ཨོ་བཀྲ་ཤིས་བདེ་ལེགས། བསོད་ནམས་ལགས་དང་བྱམས་པ་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དགའ་བོ་བྱུང་། དེ་རིང་ཨེ་རེད། ད་བ་ནི་ག་འདྲས་ཡ་འཛུལ་ཡོད་མེད་ཧ་མ་གོ། ལའིབ་ཐོག་ལ་ནི། རེད་རེད། ཨོ་ཁེ། ཁྱེད་གཉིས་དངོས་གནས་ངེད་ཀྱི་ག་ལ་བ་ཊོག་ཤོ་ཝིད་དགའ་དགའ་ཕེ་མི་ལི་ལ་ཁྱེད་གཉིས་ད་ངས་སྙིང་རྗེ་བསོད་ནམས་ལ་འབྲེལ་བ་བྱས་པ་ར། མོ་རང་ལ་ངེད་ཀྱིས་ད་ཨེ་འདྲས་ཅིག་ཡོང་རོགས་བྱེད་ཀྱི། ང་ཨེ་འདྲས་ཊོག་ཤོ་ཅིག་ཁྲིད་ཀྱི་ཡོད་ལབ་ཡིན་པ། ཨ་ནི་མོ་རང་གིས་ཡིན་ད་ཡིན་གསུངས་སོང་། སྤྱིར་བཏང་གི་ཁོ་རང་གཉིས་ཀ་ཕྱག་ལས་གནང་གི་ཡོད་རེད། ཏིས་ཁག་པོ་ཡོད་རེད། དུས་ཚོད་རྐྱེན་གྱིས་ཡོད། ད་ཡིན་ན་ཁྱེད་གཉིས་དེ་རིང་འདི་ལ་ཕེབས་པ་དེ་ལ་དངོས་གནས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། དགའ་དགའ་ཕེ་མི་ལི་ཐོག་ནས། ཁྱེད་རང་ལ་ཐུགས་རྗེ་གནང་། ཨོ་ཁེ། ད་དེ་རིང་ང་ཚོའི་འདི་ལ་ད་མི་94 ད་100་ཟིན་རེད་ཤག་ཡ། ཨ་ནི་དང་པོ་ང་ཚོས་ཀྱི་ད་ཁྱེད་གཉིས་ད་ཡུ་ཊུབ་པར་ཅིག་ཆགས་ཀྱི་ཡོད་རེད་ར། ཨ་ནི་ཁྱེད་གཉིས་ད་མི་ཚང་མ་གིས་ཧ་གོ་གི་རེད་ལབ་ན་ལབ་ཐུབ་མ་རེད། མི་ཕྱེད་ཀ་གིས་ཧ་གོ་གི་ཡོད་རེད་ར། ད་ཕྱེད་ཀ་གིས་ད་ལྟ་ཧ་གོ་གི་ཡོད་མ་རེད་ར། ཁྱེད་གཉིས་ཀྱི་པོ་སི་ཊར་འདི་ངེད་ཀྱིས་བཀྲམ་དུས་སྐབས་སུ་ཨ་ནི་མི་མང་པོ་ཞིག་ང་ལ་འདི་སུ་རེད། འདི་ཁོ་རང་གཉིས་ཀྱི་ཡུ་ཊུབ་མིང་ག་རེད། འདི་སྐད་ཆ་དྲི་མཁན་མང་པོ་ཞིག་རག་སོང་ཡ། ཨ་ནི་ད་ད་ལྟ་འདི་ནང་ལ་ངེད་ཀྱིས་ད་མ་མཁྱེན་མཁན་ཚང་མ་ལ་ཡ། ངེད་ཀྱིས་ད་ལྟ་འདི་ཁོ་རང་གཉིས་ཀྱི་ད་ཡུ་ཊུབ་ཆེ་ནལ་ནང་ལ་ཝི་ལོག་ཁ་ཤས་ཤིག་ངས་ཀི་ལིབ་ཁ་ཤས་ཤིག་ངེད་ཀྱིས་ཚུར་ཚང་མ་ཚུར་བསྡོམས་ནས་ངེད་ཀྱིས་སྐར་མ་1་འདྲ་བོ་ཅིག་ཁ་ཅིག་བཟོས་ཡོད་ར། ཨ་ནི་ཁོ་རང་ཚོ་ལ་ད་ཁྱེད་རང་གཉིས་ཀྱིས་ག་ག་སི་ད་མི་ལ་ཨེན་ཊར་ཊེན་མེན་ཊི་བྱེད་ཀྱི་ཡོད་མེད་ངས་ཁོང་ཚོ་ལ་ཏིས་ཤིག་སྟོན་ཆོག་པ་ཞུས། དྲི་བ་དྲིས་ལན་འདི་འགོ་མ་བཙུགས་སྔོན་ར། མི་མང་ཆེ་ཏིས་ཧ་གོ་ར། ཨོ་ཁེ། So cute. ཡག་པོ་འདུག་ཡག་པོ་འདུག་So cute. ཡག་པོ་འདུག་ So cute. Oh my God. ང་ཡང་ཁྱོད་ཀྱི་ཌོག་ཊར་ང་ཡའི་གི་ལོ་ཤུ་ཡ་ཡའི་མིག་ཅུ་གོར་ཟེར་དེ་ཡ་ཡའི་ཇོར་ཤ་ཡ་ད་ཁ་ནི་ཨ་ཡ་ཇོར་ཡག་པོ་དཔེ་ཟེར་འདུག་ནི་ཨེན་ཊར་ཊེན་མེན་ཊི་ཕུལ་ཨེན་ཊར་ཊེན་མེན་ཊི་རེད། ད་ཁོང་གཉིས་རྣམ་པ་ཚོ་མཐོང་སོང་། ཁྱེད་ཚོ་ཁོང་གཉིས་ཀྱི་ད་ང་ལམ་བསོད་ནམས་ད་ཡུ་ཊུབ་པར་ཧ་མ་གོ་མཁན་དེ་འདྲ་ཡོད་ན། ད་ཁོ་གཉིས་ཀྱིས་ར་ཨེ་འདྲས་བྱིན་ད་ཁོང་གཉིས་ཀྱི་ཆེ་ནལ་ནང་ལ་ཨེ་འདྲས་བྱིན་ཨེན་ཊར་ཊེན་མེན་ཊི་བྱེད་ཀྱི་ཡོད་རེད། མི་ལ་དུས་ཚོད་བཏོན་ནས། ཨ་ནི་དེ་ཧང་སང་ཡག་པོ་འདུག་ཁོ་རང་གཉིས་ཁྱེད་རང་གཉིས་ལ་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ཡ་ད་མི་མང་པོ་ཁྱོད་གཉིས་ཧ་གོ་ཡ། ཨོ་ཁེ། ད་ང་ཚོ་འགོ་བཙུགས་ར། དྲི་བ་དྲིས་ལན་གྱི་སྡེ་ཚན་འདི་འགོ་བཙུགས། དང་པོ་ངེད་ལ་ངས་ཁྱེད་གཉིས་ལ་དྲི་བ་དྲིས་ལན་འདི་འགོ་མ་བཙུགས་སྔོན་ནས་ངེད་ཀྱིས་ད་དེ་རིང་ག་རེ་ག་རེ་ངེད་ཀྱིས་འདི་ཊོག་ཤོ་ནང་ག་རེ་ག་རེ་བྱས་མིན་ངས་འགྲེལ་བཤད་ཐུང་ཐུང་ཞིག་མར་རྒྱག་ཆོག་ཞུ་ར། དང་པོ་དེ་ལ་ངེད་ཀྱིས་ད་ངེད་ཀྱིས་སྤྱི་བཏང་གི་ད་ངས་འདི་ཨིན་སི་ཊ་གྷ་རམ་ལའིབ་བརྒྱུད་ནས་འདི་ད་ལའིབ་འདི་ད་ཡུ་ཊུབ་པར་འདི་ཚོ་ལ་ངེད་ཀྱིས་ད་སྡིངས་ཆ་ཆུང་ཆུང་འདྲ་བོ་ཞིག་རེད། ད་ད་ལྟ་ལོག་ཌའུན་གྱི་དུས་ཚོད་དེ་ལ་མི་མང་པོ་ཞིག་གིས་ད་ཡུ་ཊུབ་ཨེན་ཇོའི་བྱེད་ཀྱི་ཡོད་རེད་བསམ་གྱི་འདུག་ད་ནང་ལ་དེ་ཡུ་ཊུབ་ལྟ་མཁན་མང་པོ་ཡོད་རེད་བསམ་གྱི་འདུག་ཡ། ནི་ཁོ་རང་ཚོ་གི་བསམ་པ་ལ་ད་ཡུ་ཊུབ་པར་ད་བི་ཌི་ཡོ་གསར་བ་ཞིག་མཐོང་ན་ར་ད་འདི་ག་ནས་ཡིན་ན་འདི་སྐོར་ལ་ཧ་གོ་འདོད་ཡོད་རེད་བསམ་གྱི་འདུག་དེ་བཞིན་ད་ངས་འདི་སྡིངས་ཆ་ཆུང་ཆུང་འདི་ངས་བསྒྲིགས་ཡིན་པ། ག་ཅན་སྤྱི་བཏང་གི་ང་ཚོ་ཡུ་ཊུབ་པར་ལ་སྡིངས་ཆ་རག་ཏིས་ཁག་པོ་འདུག་ཨ་ཡ། འདུག་མི་འདུག་རེད་རེད། སོ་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 རེད། Just འོ་འདི་ལ་གི། ཨ་ནི་འོ་འདི་བཞིན་ད་ངས་འདི་དེ་ག་ས་ཊོག་ཤོ་ཅིག་ཁྲིད་རེད། ད་ད་ལྟ་འདི་སི་ཛིན་གཉིས་པ་རེད་ར། སི་ཛིན་དང་པོ་ནང་ལ་མི་བདུན་ཕེབས་རེད། ཨ་ནི་སི་ཛིན་གཉིས་པ་ནང་ད་དེ་རིང་ཁྱེད་གེ་སི་བཞི་པ་འདི་ཆགས་ཀྱི་ཡོད་ར། ཨོ་ཁེ། ཨ་ནི་ད་དེ་རིང་གི་སྡེ་ཚན་འདི་ག་འདྲ་ཡིན་ལབ་ན། དང་པོ་དེ་ལ་ང་ཚོའི་ཡུ་ཊུབ་རང་ཐོག་ལ་དྲི་བ་10ཅིག་ཡོད་ར། ཅེ་ནལ་རང་ཁོ་རང་ཡུ་ཊུབ་འབྲེལ་བ་ཡོད་རྒྱུ་རང་ལ་ཡིན། ཨ་ནི་གཉིས་པ་འདི་ལ་ད་ང་ཚོས་ཀྱི་རྩེད་མོ་འདྲ་བོ་ཅིག་ད་དྲི་བ་ད་རེད་དེ། ཡང་རྩེད་མོ་རྩེ་སྟངས་གཞན་པ་ཅིག་ཡོད། འོ་དེ་འདྲའི་འདྲ་བོ་ཅིག་ཡོད་ར། འོ་འདི་ཚང་མ་ཡང་འདི་ད་ཡུ་ཊུབ་འབྲེལ་བ་མེད་རྒྱུ་དྲི་བ་དེ་འདྲ་ཡོད། སྤྱི་ཡོངས་ཀྱི་དྲི་བ་དེ་འདྲ་ཡོད་རེད། ཨ་ནི་འདི་རྗེས་དེ་ལ་ཨ་ནི་ཡང་ནོར་མལ་ཀོ་ཤན་དེ་འདྲ་ཡོད། དེ་ག་རྩེད་མོ་མིན་པ་བྱས་སྤྱི་བཏང་གི་ཡང་དྲི་བ་དེ་འདྲ་ཡོད་རེད། འདི་བ་དེ་ལ་ནི་this or that གཉིས་ནང་ནས་གཅིག་བདམས་ཡས་ཅིག་ཡོད། ངེད་ཀྱི་ཨོབ་ཤན་གཉིས་གཅིག་རེད་གཅིག་བདམས་ཡས། འོ་འདི་འདྲ་བོ་རེད། དེ་རིང་གི་ད་ངེད་ཀྱི་ཊོག་ཤོ་འགྲོ་སྟངས་དེ། ཨོ་ཁེ། ཨ་ནི་ད་ང་ཚོ་འགོ་བཙུགས་ར། འགྲིག་ར། རེད་རེད་རེད། ཁོང་གཉིས་ཀ་རེ་ཌི་རེད་ད་འདྲ་བོ་ཕྱིན་དེ། ཨོ་ཁེ། ད་དང་པོ་དེ་ལ་ངེད་ཀྱི་ད་དེ་ཊོག་ཤོ་བིད་དགའ་དགའ་ཕེ་མི་ལི་ལ་ཨ་ནི་འདི་བ་ལ་མི་མང་པོ་ཅིག་ཕེབས་ཤག་ཚང་མ་ལོ་ལ་ཨ་ནི་བཀྲ་ཤིས་བདེ་ལེགས་དང་ཨ་ནི་ཡ་ཨ་ནི་འཚམས་འདྲི་ཞུ་ཡས་ཡིན། ཨ་ནི་ད་དང་པོ་འགོ་མ་བཙུགས་སྔོན་ནས་ཁྱེད་གཉིས་དང་པོ་ངོ་སྤྲོད་ཆུང་ཆུང་ཅིག་བྱེད་རོགས་གནང་། གཉིས་ཀ་མཉམ་དུ་བྱས་རེད། སོ་སོ་སོ་སོ། ན་སོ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 ་མཉམ་དུ་ག་འདྲ་བྱས་ཡིན། ཡ་ཁྱེད་ལབ། ཁྱེད་ལབ། ར་ཡིན་ད། ཨ་ནི་ངའི་མིང་ལ་བསོད་ནམས་ཟེར་ར། ཨ་ནི་ང་ཆུང་ཆུང་ནས་བོད་ནས་མར་སླེབས་རྒྱུ་ཅིག་ཨ་ནི་འཚར་ལོངས་དང་སློབ་གྲྭ་ཚང་མ་TCVརང་ལ་ཕྱིན། TCVགོ་པལ་པུར་རེད་ར། ཨ་ནི་དེའི་རྗེས་ལ་མཐོ་སློབ་དེ་ཚོ་ཅེ་ནའི་ལ་འགྲོ། ཨ་ནི་དེ་ནས་མ་སི་ཊར་དེ་སྦེང་ལོར་བྱས། ཨ་ནི་དེ་རྗེས་ནས་ད་ལས་ཀ་བྱས་ནས་ལོ་4དང་ལྷག་ཅིག་འགྲོ་གི་འདུག་ཨོ་ལགས་སོ། ཨ་ནི་བྱམས་པ་ལགས། ཡ། ཨ་ནི་ངའི་མིང་ལ་འཇམ་དབྱངས་ཟེར། ཨ་ནི་ང་2001ལ་རྒྱ་གར་ལ་སླེབས་པ་བྱས། ཨ་ནི་དང་པོ་དེ་TCVསུ་ཇ་སློབ་གྲྭ་ལ་འཛིན་གྲྭ་10པ་འགྲོ། ཨ་ནི་11་12གོ་པལ་པུར་འགྲོ། ཨ་ནི་ཅེ་ནའི་ལ་ཀོ་ལེཇ་འགྲོ། ཨ་ནི་ཀོ་ལེཇ་འགྲོ་བ་དང་མ་སི་ཊར་ལ་འགྲོ་མི་ཤར་རྒྱག་གོ་ལས་ཀ་བྱས་སླེབས་བཞག་པ་སྦེང་ལོར་ལ། ཨ་ནི་ལས་ཀ་བྱས་ནས་ད་ལོ་6དང་ལྷག་ཞིག་འགྲོ་གི་འདུག་ཨོ་དེ། ཡག་པོ་ཞེ་དྲག་ལགས་སོ། ད་དངོས་གནས་ངོ་སྤྲོད་ཡག་པོ་ཞེ་ཞུ་ཕྱིས་ད། གཙང་མ་གཙང་རྐྱང་རེད་ར། ཨོ་ཁེ། ད་ང་ཚོ་གི་དྲི་བ་དྲིས་ལན་འདི་འགོ་བཙུགས་བཞག་དགོས་ར། ད་ངའི་སྐོར་ལ་ད་ཚང་མ་ཧ་གོ་གི་ཡོད་ལས་ཅག་ད་དྲི་བ་དང་པོ་འདི་ར། ཁྱེད་གཉིས་ཀྱིས་ད་ད་ལྟ་ཡུ་ཊུབ་ཅེ་ནལ་ཅིག་ཡོད་ར། ད་ལྟ་ཅེ་ནལ་འདི་ཁྱེད་གཉིས་ཀྱིས་འགོ་བཙུགས་དུས་སྐབས་སུ་ཡོད། ཁྱེད་གཉིས་ཀ་གི་མོས་མཐུན་ཡོད་རེད་ཡ། སུ་གིས་ད་དང་པོ་བསམ་བློ་འདི་འཁོར་སོང་ཡུ་ཊུབ་ཅེ་ནལ་འདི་བཟོས་དགོས་ལབ་ནས། སུ་གིས་དང་པོ་འདི་བསམ་བློ་འཁོར་བ་དང་ཨ་ནི་གལ་སྲིད་ཁྱེད་རང་གིས་འཁོར་ཡིན་ན། བསོད་ནམས་ཀྱིས་འཁོར་ཡིན་ན་ཨ་ནི་འཇམ་དབྱངས་ལགས་ཀྱིས་མོས་མཐུན་བྱས་སོང་བས་ཡ། འཇམ་དབྱངས་ལགས་ཀྱིས་འཁོར་ཡིན་ན་བསོད་ནམས་ཀྱིས་མོས་མཐུན་བྱས་སོང་བས། ད་མོས་མཐུན་ད་གཉིས་ཆ་ཡོད་རེད་ད། ཅེས་དང་པོ་ཁོ་རང་ང་གཉིས་དྲན་པ་གསོས་མི་འདུག་ང་གཉིས་ནམ་རྒྱུན་ནས་སྐད་ཆ་བཤད་དུས་དེ་འདྲས་ཅིག་ག་འདྲས་འདུག་ལབ་ནས་གཅིག་གི་ཁ་ནས་ཐོན་ལ་ཡང་མ་སྐད་ཆ་འདྲ་བོ་བྱུང་། གཉིས་ཆ་མཉམ་དུ་འགྲོ་རྒྱུ་དེ་འདྲས་འདྲ་བོ་རེད་ད། ཡུ་ཊུབ་དེ་གཅིག་པུ་གཅིག་རྐྱང་ད་ཕལ་ཆེར་ཁོའི་ཁ་ནས་ཐོན་ཡོད་སྲིད། ང་ནས་ཐོན། ང་གཉིས་ཆ་ཡང་ཡུ་ཊུབ་ནམ་རྒྱུན་ནས་ལྟ་དགོས་ཡོད། ཁོ་ད་དམིགས་བསལ་ལྟ་དགོས་ཀྱི་ཡོད། ཁོ་ཡུ་ཊུབ་ནས་ཡོད། ཁོ་ཡུ་ཊུབ་རང་རེད་ད། ལགས་སེ་ལགས་སེ། ཨ་ལས་ད་གཉིས་ཀ་མོས་མཐུན་བྱས་ནས་འགོ་བཙུགས་རྒྱུ་རེད་ད། ད་འདི་ཡག་པོ་རེད་ད། ཡང་ང་ཚོས་ཅི་ད་ག་ལ་བར་ཁ་ཤས་ཡང་འགོ་བཙུགས་སྔ་དྲོ་ཡང་སོ་སོའི་གི་ཅིག་ཡོད་ར། ཁྱོ་ག་དང་ཡང་མིན་ན་ཁྱོ་ག་ཡ་དོ་སྣང་ཡོད་ན་ཡང་སྐྱེ་དམན་གྱི་མོས་མཐུན་མེད་རྒྱུ་དེ་འདྲ་མང་པོ་ཡོད་ད། མང་པོ་ཅིག་ཁག་དེ་འདྲ་ཡོད་རྒྱུ་རེད་བསམ་གྱི་འདུག་སོ་གཉིས་ཀ་མོས་མཐུན་ཡོད་ན་དཔེ་ཡག་པོ་རེད། གཉིས་ཀ་ཨེག་ཊིབ་རེད། ཨོ་ཁེ། ཨ་ནི་ད་མི་མང་པོ་ཅིག་ད་ང་ད་ལྟ་ངེད་ཀྱི་ཁྱེད་གཉིས་ཀྱི་པོ་སི་ཊར་འདི་བཀྲམ་ར་བ། ད་ང་ལ་ཁྱེད་གཉིས་ཀྱི་ཡུ་ཊུབ་ཅེ་ནལ་མིང་འདི་ང་ལམ་བསོད་ནམས་རེད་བ། ད་མི་མང་པོ་ཅིག་ར་ཁོ་རང་གཉིས་མིང་འདི་ག་འདྲ་བྱས་ནས་བཞག་ཡིན་ན་ལབ་དྲི་མཁན་མང་པོ་འདུག་ང་ལ་ཡ། ད་འོ་འདི་དོན་འགྲེལ་བཤད་འདྲ་བོ་ཅིག་ད་ཡོད་ཀྱང་འདི་ལ་འོ་འདི་འགྲེལ་བཤད་ཅིག་རྒྱག་རོགས་བྱེད། སྐྱིད་པོ་རེད་དེ་ཚོ། འོ་འདི་མ་རེད། ཡིན་ག་ལབ་ན་ད་ཡུ་ཊུབ་དེ་ཁོ་ད་ལས་ཀ་དེ་དཔེ་ཁོ་རང་ལ་ལས་ཀ་དཔེ་ཤུགས་ཆེན་པོ་རེད། འོ་འདི་གི་དུས་ཚོད་བཏང་ཐུབ་མ། ད་ཡུ་ཊུབ་མང་ཆེ་ད་ཡ་མ་བྱེད་མཁན་མང་ཆེ་ང་འདྲ་བོ་ཆགས་བསྡད་རེད། འོ་འདི་ད་བྱེད་དེ་དང་ཤོས་ང་རང་ག་ཅིག་ཨེ་ཀའུན་རང་ནས་འདི་བྱེད་རང་ངའི་ཨེ་ཀའུན་མིང་དེ་ད་ཡང་ང་ལམ་ལབ་དེ་ཡང་ཅི་དོགས་ཆ་ནོར་ཤག་གཉའ་ལམ་ལབ་ཅི་ཡང་ང་ཚོ་ལུང་པ་གཉའ་ལམ་ལབ་ཅི། འོ་འདི་རེད། ད་NGAལབ་ནས་སྔོན་མ་སློབ་གྲྭ་ནས་འདི་རང་བེད་སྤྱོད་བཏང་དེ་ར། འོ་འདི་རང་བྱས་ནས་ད་འགྱུར་བ་འགྲོ་ཁྱེར་བཏང་མ། འོ་འདི་རང་བཞག་བཞག་ད་ད་ལྟ་འདི་རང་ཆགས་དེ་འོ་འདི། ཕ་ཡུལ་རང་ངའི་ཕ་ཡུལ་རེད། ཨ་ནི་འཇམ་དབྱངས་ལགས་ཡུ་ཊུབ་དབྱིངས་ཞུགས་ཡོད་ལེ། ད་ལྟ་འཇམ་དབྱངས་ལགས་མིང་ཏིས་འཕྲོག་འོ་ར་ཕྱེད་ཀ་བླུག་འོ་ར། འདི་ད་མིང་འཕྲོག་ཡ་རེད། ང་གཉིས་ཞུ་རྒྱ་རེད། རྒྱག་རེད་ཡིན་ན། མགྱོགས་པོ་བདེ་མོ་རྒྱག་ཡིན་ང་གཉིས། ག་ཚོད་མིང་མང་པོ་ཞིག་བཏང་ད་ཅིག་མིང་བདེ་མོ་རྒྱག་ལ་རེད་ཤག་ད་ང་ད་ཡང་མིང་ཡ་མིང་བརྗེ་པོ་རྒྱག་དུས་ཡང་མང་བཀྲམ་དགོས་ད་ང་ཚོ་མིང་འདི་བརྗེ་པོ་རྒྱག་ཡིན་ཟེར་དུས་ཅེ་ནལ་མིང་ཡ་ཡང་གཞན་པ་ཡང་གཞན་པ་ལ་བསྡད་བསྡད་ཆུ་ཨ། མིང་ཨ་ནི། ད་ཡག་པོ་འགྲེལ་བཤད་རྒྱག་སོང་ཁྱེད་རང་གི་ཅེ་ནལ་མིང་འདི་ད་མི་མང་ཆེ་མགོ་ཚོས་ཀྱི་རེད། དང་པོ་ང་ལ་དྲི་བ་བསྐུར་མཁན་མང་པོ་འདུག་ཡ། ཨོ་ཁེ། ད་ཁྱེད་གཉིས་ཀྱི་འདི་ཅེ་ནལ་འདི་ཁྲིད་དུས་སྐབས་སུ་ཁྱེད་གཉིས་ལ་ད་ག་ལབ་དགོས་རེད། བི་གེ་སི་སཔོར་ཊར་འདི་སུ་ཡིན། རྒྱབ་སྐྱོར་བྱེད་མཁན་འདི་རྒྱབ་སྐྱོར་བྱེད་མཁན་ཆེ་ཤོས་ད་ཁྱེད་གཉིས་ལ། གཉིས་ཆ་ཕ། རེད། ཁོ་ང་ཨ་ནི་ཁྱེད་གཉིས། སྙིང་རྗེ་རེད་རེད། ཨོ་ཁེ། ཨ་ནི་ཁྱེད་གཉིས་ད་ཁྱེད་གཉིས་ཀྱི་ཡུ་ཊུབ་ཅེ་ནལ་ད་ཁོ་རང་ད་སྔོན་ནས་གསུངས་སོང་། ཁོ་རང་ཡུ་ཊུབ་དཔེ་ཕོ་ལོ་བྱེད་ཀྱི་རེད་གསུངས་སོང་། ཨ་ནི་ད་ཨིན་སི་པི་རེ་ཤན་འདྲ་བོ་སུ་ཡིན་ན་ཁྱེད་གཉིས་ཅེ་ནལ་ཁྲིད་དགོས། ཨིན་སི་པི་རེ་ཤན་མིག་དཔེ་ལྟ་ས་ཅིག་ཡོད་རེད་བ། ད་ཁོ་རང་ལོགས་ཡོད་ཀྱི་རེད། ང་རང་ལོགས་ཡོད། ཡ་ཡ་ཨོ་དེ་ལ་འདི། ཁྱོད་སུ་ཡིན་ལབ། ང་ད་ཡུ་ཊུབ་ལ་ཅེ་ནལ་ལ་སྔོན་མ་བལྟས་ན་ང་མང་ཆེ་ཁར་ལྟད་མོ་བལྟས་འདུག་རྒྱ་མིའི་ལྟད་མོ་ནོ་འདི་ནོ་ལྟད་མོ་རྐྱང་རྐྱང་བལྟས་བསྡད་ཡོད། ཨ་ནི་ད་ང་གཉིས་ཨིན་སི་པི་རེ་ཤན་ལབ་ན་ཡན་ད་འདི་རེད། ད་ཕྱི་རྒྱལ་ནས་ཡང་ཕེ་མི་ལི་འདི་འདྲ་མང་པོ་འདུག་ཨ་སྙིང་རྗེ། ད་ཁོང་ཚོས་ཀྱི་འགོ་བཙུགས་སྟངས་དང་ཨ་ནི་ནང་མི་གི་འགྱུར་བ་འགྲོ་སྟངས་གཅིག་ཨ་ནི་སོ་སོ་རང་གི་འགྱུར་བ་ཅིག་ཡོད་ར། ད་ང་ཚོ་ཨིན་ཇི་ཐོག་ནས་བཤད་ན་གྷི་རོ་ཐི་ཅིག་ཡོད་ར། ད་ཕེ་མི་ལི་རེད། ཕའི་ནན་ཤལ་ལི་རེད། ད་ག་རེ་ཡིན་ན་དེ་ཅིག་འདུག་ཨ། ནང་མི་ཤོ་དེ་འདྲ་སྙིང་རྗེ་མོ་མང་པོ་འདུག་ཅི་ད་མང་ཆེ་ཕྱི་རྒྱལ་འགྲོ་རེད་ཤི་ད། ཨ་ལས་ལས་རེད་རེད་འོ། འགོ་བཙུགས་དུས་ནས་ལྟ་ན་ཨ་ནི་ཧ་གོ་འགྲོ་གི་ར། ཁོང་ཚོ་ག་དུས་ག་འདྲས་ཀྱི་འགོ་བཙུགས་ཡིན་ད་ལྟ་ག་པར་སླེབས་ཡོད། ར་འོ་འོ་འདི་ལ་ཡོད། ཨོ་ཁེ། ཨ་ནི་ད་ཁྱེད་གཉིས་ཀྱིས་ད་ད་ལྟ་བི་ལོག་མང་པོ་ཅིག་བཟོས་བླུག་གི་ཡོད་ར་བ། ཅེ་ནལ་ནང་ད་ཁྱེད་གཉིས་ཀྱིས་ཀེམ་ར་འདི་ག་རེ་ཡུ་སི་བྱེད་ཀྱི་ཡོད་ན། ང་གཉིས་འགོ་བཙུགས་དུས་ནས་དང་པོ་དང་པོ་ད་ང་གཉིས་ཁ་པར་རང་འདི་བྱེད་ཀྱི་ཡོད། ཨའི་ཕོན་10་འདི་རང་བེད་སྤྱོད་བྱེད་ཀྱི་ཡོད། ད་ད་ལྟ་ཨ་ནི་ང་ཚོ་སོ་ནི་ག་རེ། སོ་ནི་ཨལ་ཕ་4་640། 6400། 6400། སྟོན་རོགས་བྱེད། ག་ཅི་ལབ་ན་ངས་ཀྱི་དྲི་བ་འདི་བསྐུར་དགོས་རྒྱུ་མཚན་གང་ཡིན་ལབ་ན་ཡང་ང་ཚོའི་ཡུ་ཊུབ་པར་གསར་བ་མང་པོ་ཡོད་ར། ཁོང་ཚོ་ལ་ཨེ་འདྲ། ཨོ་ཁེ། སོ་ནི། སོ་ནི་ཨལ་ཕ། ཨོ་ཁེ། སི་ཀི་རིན་འདི་ཡ་ཕོལ་ཨེ་འདྲ་སུ་མདུན་ལ་བྱས་ཡོད་ར། འདི་བྱས་ཡོད་ར། བརྗོད་ཡ་ང་ཚོ་མདུན་བྱས་ཨབ་བྱས་དེ་རེད་ད་འདི། ཡ་འོ་འདི་ཡག་པོ་འདུག་ཨ། ལོ་ག་ལ། ཨོ་ཁེ། Thank you. ཡག་པོ་འདུག་ཨོ་ཁེ། ཨ་ནི་ད་དྲི་བ་ནེག་སི་ཊི་དེ་ད་ཁྱེད་གཉིས་ཀྱིས་བི་ལོག་བྱེད་ཀྱི་ཡོད་ར། ད་ང་ཚོས་མི་ཁ་ཤས་སོ་སོ་ཡུ་ཊུབ་ཅེ་ནལ་བཟོས་དུས་སྐབས་སུ་ཁ་ཤས་ཀྱིས་ཡུ་ནོ་མཛེས་བཟོ་རང་ཁ་ལ་འདི་ཊོ་པིག་འདི་ཁ་ལ་འགྲོ་གི་ཡོད་ར། ཨ་ནི་ཁ་ཤས་ཀྱིས་ཡང་ཨེན་ཊར་ཊེན་མེན་ཊི་རང་ཁ་ལ་ཀོན་ཊེན་ཊི་ཅིག་བཟོས་ཀྱི་ཡོད་ར། ད་ཁྱེད་གཉིས་ཀྱིས་ག་རེ་ཁ་ལ་རེད། ཁྱེད་གཉིས་ཅེ་ནལ་འདི། ང་གཉིས་དང་པོ་དམིགས་ཡུལ་དེ་ག་རེ་ཡིན་ལབ་ན། ང་ཚོའི་གི་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ཧ་མ་གོ་བའི་ཨིན་ཕོར་མེ་ཤན་མང་པོ་ཡོད་རེད། སྤྱིར་བཏང་ང་ད་ཆ་བཞག་ན་དང་པོ་འགོ་བཙུགས་དུས་ངས་RC་རང་ག་ཅིག་ཨིན་ཕོར་མེ་ཤན་དང་IC་ཨིན་ཕོར་མེ་ཤན་དེ་འདྲ་མང་པོ་དེ་བཀྲམ་ཡས་འགོ་བཙུགས་ཡིན་ར། འདི་དང་མཉམ་དུ་ཨ་ནི་ངས་ཁོ་རང་ཆོབ་ཚོགས་འདོད་རྗེས་ཨ་ནི་ང་གཉིས་ཨེན་ཊར་ཊེན་མེན་ཊི་དེ་འདྲ་མཉམ་དུ་དེ་འདོད་ཡིན། ད་ཨིན་ཕོར་མེ་ཤན་དང་ཨེན་ཊར་ཊེན་མེན་ཊི་གཉིས་ཆ་མཉམ་དུ་འདོད་ཡིན། ཡག་པོ་རེད། ཡག་པོ། ང་ད་བི་གེ་སི་ཕེན་ཡིན་ད་ཁྱེད་རང་གཉིས་ཀ་ཅིག Thank you. ང་ར་འཇོག་ཚ་ཤོས་ག་རེ་མཐོང་སོང་ལབ། ཁྱེད་རང་གི་རྒྱ་གར་གྱི་རྒྱ་འདི་དང་ཡ་ཁོ་ལས་ཀ་ནས་ཡར་སླེབས་དུས་ཨ་ང་གཅིག་གི་མི་ད་གཅིག་གི་མི་ཁོ་འུ་ཐུག་ཨ་ཡ། དེ་ཚོ་ཡག་པོ་བཟོས་འདུག་དཔེ་མི་ཚང་མ་ཁོ་གཉིས་ཀ་ཅིག་ར་ཕོ་ལོ་བྱེད་ད་ཡོད་ཡོད་གད་མོ་ཤོར་ར་ཡོད་ད། ང་རང་གི་ཉམས་མྱོང་ཐོག་ནས་ཞུས་ཡིན་ད་འདི་ལ། ཨོ་ཁེ། ད་ང་ཚོའི་ནེག་སི་ཊི་དྲི་བ་འདི། ད་ང་ཚོའི་བོད་པའི་སྤྱི་ཚོགས་ནང་དེང་སང་ད་ཡུ་ཊུབ་པར་མང་པོ་འདུག་ཨ། བི་ལོག་གར་མང་པོ་འདུག་ཨ། ཨ་ནི་ཁྱེད་གཉིས་ཀྱིས་ད་ཕོ་ལོ་མང་ཤོས་སུ་བྱེད་ཀྱི་ཡོད་ད། མང་ཤོས་སུ་ག་ཅིག་ལྟ་གི་ཡོད། ང་བོད་པ་ག་ཅིག་ད་ལྟ་ལྷ་རྒྱལ་ལ་ཏིས་མང་པོ་ལྟ་གི་ཡོད། ཨ་ནི་རྒྱལ་པོ་པྲོ་ཌག་ཤན་ཏིས་ཏིས་ཅིག་ལྟ་གི་ཡོད། གཞན་ལ། ང་གཞན་སུ་ལྟ། གཞན་མང་པོ་ཞིག་ལྟ་ཡོད། ད་ཡང་ང་མང་པོ་ལྟ་གི་ཡོད། ད་མང་ཆེ་འགྲོ་འདི་ལྟ་ཡིན། འདི་རང་ཉིད་ཁ་ཤས་ལྟ་ཡིན། ངོ་མ་དེ་གོ་པྲོ་7་ཁ་ཤས་ཨན་བོག་ང་ཁྱེད་ལ་དང་ཤོས་འོན་ཏེ་ཐོག་གོ་པྲོ་7་ག་ཅོ་འདི་ལ་ཨེ་ལ། འོན་ཏེ་ཡ་འོན་ཏེ་བེ་ཅོ་འདི་མ་ཁ་ཤས་མང་པོ་ར་ང་ལ། ང་འདི་ནས་ང་ཚོ་དང་ཤོས་འོན་ཏེ་ཐོག་ཁྱེད་རང་ཉིད། ཁ་ཅིག་ན་ང་ཚོ་འདི་ཡུ་ཊུབ་ནང་ལ་ཨན་བོག་སིང་ལ་དེ་མི་མང་པོ་ཨན་བོག་སིང་ལ་ཟེར་ན་མི་མང་པོ་སླེབས་འདུག་ཡ། ཨ་ནི་དེ་ནང་ནས་མ་སླེབས་ཡོང་གི་ད་ནི་རྒྱལ་པོ་པྲོ་ཌག་ཤན་ཁོ་ཁ་ཤས་ཁ་ཤས་ལྟ་ཡིན། ཨ་ནི་ཨ་བུ་ཀརྨ་ཁ་ཤས་ཁ་ཤས་ལྟ་ཡིན། ཨ་བུ་ཀརྨ་ཁ་ཤས་དམིགས་བསལ་ཁ་སང་འདི་ང་ཚོ་བི་ལ་ཨ་མ་ཅིག་དེ་རྐང་ཁྲལ་དང་དེ་སོང་ལ། ཨ་ནི་དེ་ལ་ལ་བཟོ་དེ་དང་པོ་ཡེ་ཆོབ་ཆོབ་དང་ཨོ་ཁེ། ཨོ་ཁེ། ཨ་ནི་ད་ཁྱེད་གཉིས་ཀྱིས་ད་ལྟ་ག་ལབ་དགོས་རེད། ད་ང་ཚོས་ཡུ་ཊུབ་ནང་ཆེ་ནལ་ལ་བི་ལོག་དེ་འདྲ་བླུགས་བྱེད་ཀྱི་ར། ཨ་ནི་ཁ་ཤས་ཀྱིས་ད་ཀོ་མེན་ཊི་ཡག་པོ་དེ་འདྲ་སླེབས་ཀྱི་ར། ད་ང་ཚོ་ཡག་པོ་དེ་འདྲ་སླེབས་དུས་སྐབས་སུ་ད་ངེད་ཀྱི་ཡུ་ཊུབ་པར་བི་ལོག་གར་ཚང་མ་གི་ཚོར་བ་དེ་ག་རེ་རེད་ལབ་ན། ད་ང་ཚོ་མུ་མཐུད་ནས་ཡང་བསྐྱར་ བི་ཌི་ཡོ་རེད་རེད། དེ་འགྲིག་གི་འདུག་སོ་སོ་དབྱིངས་འདུག་ད་ཁྱེད་གཉིས་ལ་ར་ད་ཡག་པོ་འདི་ད་ཚང་མ་གཅིག་པ་འདྲ་བོ་བྱེད་ར། ད་ཁྱེད་གཉིས་ལ་བེཌ་ཀོ་མེན་ཊི་ཀོ་མེན་ཊི་སྡུག་ཅག་དེ་འདྲ་སླེབས་དུས་སྐབས་སུ་ནི་ཁྱེད་གཉིས་ཀྱིས་གདོང་ལེན་ག་འདྲ་བྱེད་ཀྱི་ཡོད། ཕེ་སི་ག་འདྲ་བྱེད་ཀྱི་ཡོད་འདི་ལ། ཌི་ལིཊ། ཌི་ལིཊ། ཌི་ལིཊ་དེ་ཌའི་རེཀ་ཊི། མ་དང་པོ་དང་པོ་སླེབས་དུས་ཡ་དེ་སང་འགྲོ་སང་གི་ད་ག་ཅི་ནས་སྡུག་ཅག་འགྲོ་བྲིས་ཡོད་ན་ངོ་ཤེས་ཀྱི་ཡོད་ན་ག་ཡིན་ན་འགྲོ་ཚོར་ཟེར་ར། རྒྱུ་ནས་ཡང་བསམ་བློ་བཏང་དུས་དགའ་ཉེ་ག་ཚོད་མང་ང་ཡོད་ན་དེ་ལ་དཔག་པའི་མ་དགའ་ཉེ་ཡོད་པ་ར། ད་གོ་འགྲོ་ན་རེད་ནི། ཡ་མེད་བཏང་བཞག་ན་དགའ་ཉེ་རང་ལ་འདི་བྱས་བཞག་ན་མ་དགའ་ཉེ་མ་དགའ་རེད་ནི་ཕ་གི་བྱས་ཡོད་མ་ར་ནི་ཌི་ལིཊ་བཏང་བཞག་རེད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 ། འོ་དེ་ཡག་ཤོས་རེད། ད་ཡང་འོ་དེ་ལ་དོ་སྣང་བྱེད་བསྡད་དེ་ན་ནི་ང་ཚོ་དཔེ་ སོ་སོ་མི་ཚེ་འཕྲོ་བརླག་ར་དུས་ཚོད་འཕྲོ་བརླག་ར། ཡ་འོ་དེ་ལབ་ཀྱི་ཡོད། ཨོ་ཁེ། ཨ་ནི་ད་ཁྱེད་གཉིས་ནང་ནས་ར་བི་ཌི་ཡོ་ཨེ་ཌི་ཊིང་སུས་བྱེད་ཀྱི་ཡོད། ད་མ་བླུག་མཁན་ཡུ་ཊུབ་ནང་མ་བླུག་མཁན། མོ་རང་རང་རེད། རང་རེད་ཀྱི་རེད། ཨོ་ཁེ། ཨོ་ཁེ། ད་ང་ཚོ་གི་ད་དྲི་བ་མཐའ་མ་འདི་ར་ཡུ་ཊུབ་ཁ་ལ། ད་ཁྱེད་གཉིས་ཀྱིས་ངའི་བི་ལོག་ཁ་ཤས་ཤིག་ད་ལྟ་ངེད་ཀྱི་ད་ང་དྲི་བ་དྲིས་ལན་མ་བསྐུར་སྔོན་ངས་དེ་སར་ཆི་འདྲ་བོ་བྱེད་ཀྱི་ཡོད་ར། ཨ་ནི་ཁྱེད་གཉིས་ཀྱིས་ད་བི་ལོག་ནང་ལ་བི་ལོག་གཅིག་ནང་ལ་ཁྱེད་གཉིས་གྲོགས་པོ་གྲོགས་མོ་འདྲ་བོ་འདྲ་མང་པོ་ཅིག་སླེབས་ཤག་ཁྱེད་ནང་ལ་ཡོད་ཨ། ཨ་ཁྱེད་ཚོ་རྩེད་མོ་འདྲ་བོ་ཁ་ཤས་ཤིག་རྩེ་བཞིན་ཡོད་ཨ། ཨ་ནི་ད་ང་ཚོའི་བོད་པའི་སྤྱི་ཚོགས་ནང་ཏིས་ཅིག་བི་ཌི་ཡོ་པར་རྒྱབ་དུས་སྐབས་སུ་ཏིས་གཞན་པ་ཚོ་ཨན་ཀམ་ཕོར་ཊེ་བལ་འདྲ་བོ་བྱེད་ཀྱི་རེད། བདེ་བོ་མེད་རྒྱུ་འདྲ་བོ་གདོང་པ་སྦས་འདྲ་བོ་ད་པར་རྒྱག་གི་འདུག་འདྲ་བོ་ལབ་འདྲ་བོ་དེ་འདྲ་མང་པོ་འདུག་ཨ། སོ་ཁྱེད་ཚོས་ཁྱེད་ཀྱི་གྲོགས་པོ་གྲོགས་མོ་ནང་ནས་ཨ་ནི་ཨེ་འདྲ་འདྲ་བོ་བྱེད་མཁན་ཡོད་རེད། ཨན་ཀམ་ཕོར་ཊེ་བལ་མ་ཆགས་མཁན་འདྲ་བོ་འདྲ་ད་ཡང་ཚང་མ་གཅིག་པ་འདྲ་བོ་རེད། ག་འདྲ་རེད། ཉེ་བོ་ཡོད་རྒྱུ་ཚོ་ད་ཨེ་འདྲ་འདྲ་བོ་མེད། ཨ་ནི་ག་ལབ་དགོས་རེད། ད་ཁ་ཤས་ཡང་ཨན་ཀམ་ཕོར་ཊེ་བལ་མེད་ན་ཡང་ལབ་བཞག་ཡོད་དོ། ཨ་ནི་ཞུས་ཉེ་བོ་མེད་ན་ཨ་ནི་ང་རྒྱབ་ཀྱི་མེད། ངའི་བི་ཌི་ཡོ་དང་པོ་དང་པོ་དེ་ནི་མ་ང་རོགས་པ་མཉམ་འགྲོ་ཡོད་ན་ང་ཁོང་ཚོ་གདོང་སྟོན་གི་མེད། ང་རང་གཉིས་རང་མ་གཏོགས་ཁོང་ཚོ་གདོང་སྟོན་གི་མེད། ཡང་ཁོང་ཚོ་ལ་རེ་སི་པེག་ཆེ་བོ་ར། ད་ག་རེ་ཡིན་ན་ཁ་ཤས་དགའ་གི་རེད། རེད་རེད་རེད། ཁ་ཤས་དགའ་གི་རེད་རེད། འོ་འདི་རང་རེད། ཨོ་ཁེ། ད་ངེད་ཀྱིས་ཁྱེད་ཀྱི་ད་ལྟ་རོགས་པ་སྐོར་ལ་ངེད་ཀྱིས་ད་སྐད་ཆ་ཞིག་བླངས་དུས་སྐབས་སུ་ངས་ཁྱེད་ལ་ཁྱེད་གཉིས་ལ་ད་ངས་མེ་སེ་ཇི་ཆུང་ཆུང་ཞིག་ཨེ་སི་སར་པ་རའི་ཛི་ཆུང་ཆུང་ཞིག་ངས་སྟོན་དགོས་ར། ཁྱེད་གཉིས་དགའ་བོ་གནང་བའི་རེ་བ་ཡོད། ད་དེ་ ཡིན་པ་ར། དཀའ་ལས་ཞིག་ངས་པ་ད་ངས་གད་མོ་ཞུ་གི། ཁོང་ཚོ་རེད། ཝེཊ། བསོད་ནམས་དང་འཇམ་དབྱངས་གཉིས་ཀ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ང་ལ་འོ་སོང་ཟེར་ལབ་ན་ཁྱེད་གཉིས་ཀྱི་ཡུ་ཊུབ་ནང་ལོགས་ཀྱི་མི་ཚེ་གི་ཨ་ནི་ཡག་པོ་འདུག་ཨ་ནི་ཀོན་ཊེན་ཊི་དེ་ཚོ་དཔེ་རི་ཡ་ལི་སི་ཊིག་དང་ཨ་ནི་ང་ཚོའི་གི་ཌེ་ཊུ་ཌེ་ལའིཕ་ལ་རི་ལེཊ་བྱེད་ཐུབ་འདུག་ཨ་ནི་འོ་དེ་ངེད་ཀྱི་རེ་བ་ལ་ཁྱེད་གཉིས་མུ་མཐུད་ནས་བི་ཌི་ཡོ་དེ་འདྲ་འདྲ་བོ་བཟོ་ཡ་དང་ཨ་ནི་ད་ནི་དེ་ལས་ལྷག་ཨ་ནི་དཔེ་མི་སྲིད་ཀྱི་ཨ་ནི་ཀོན་ཊེན་ཊི་ཡག་པོ་ཆགས་པའི་གི་རེ་བ་ཡོད། ཨ་ནི་ལགས་སོ། Thank you. སྙིང་ཉེ་བའི་གཅུང་མོ་བསོད་ནམས་མཚོ་ལགས་དང་གྲོགས་པོ་འཇམ་དབྱངས་གཉིས་མི་ཚེ་ནང་བྱ་བ་ལམ་འགྲོ་དང་སྐུ་གཟུགས་བདེ་ཐང་ནད་མེད་ཚེ་རིང་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ། འཇམ་དབྱངས་དང་བསོད་ནམས་ལགས། ཨ་ནི་ཁྱེད་རང་གཉིས་ཡུ་ཊུབ་ད་ལྟ་བཟོས་རྒྱུ་དེ་ལ་ཨ་ནི་བྱ་བ་ལམ་འགྲོ་དང་ཨ་ནི་བི་ཝར་དང་སབ་སི་ཀ་རའིབ་བྱེད་མཁན་མང་པོ་རག་ཤོག་སྨོན་འདུན་ལ་ཨ་ནི་རང་ཉིད་ལ་ཨ་ནི་སིལ་ཝར་བ་ཊན་དེ་མགྱོགས་པོ་རག་ཤོག་ཨ་ནི་ཐུགས་རྗེ་གནང་། བའི། བསོད་ནམས། ཨ་ཅོ་ཤ་ཚ་ལགས་སྙིང་རྗེ་ལགས་ཀྱི་དཀའ་ལས་ཞུ་རྒྱ་ཤ། ཁྱེད་རང་གཉིས་དངོས་གནས་བདེན་པ་འདུག་གཅིག་གིས་གཅིག་གི་འདུག་གཅིག་གིས་གཅིག་ལ་འདུག་ལ་ནི་ག་རེ་ན་ལས་ ཁོ་མི་རྡོག་རྡོག་ག་ར་རེད། ཁྱེད་རང་གཉིས་མི་ཚེ་ནང་ལ་བྱ་བ་ལམ་འགྲོ་ཡོང་བ་ནད་མེད་ཚེ་རིང་ཡོང་ཤོག་ཞུ་ཡོད། ལགས་སོ། བཀྲ་ཤིས་བདེ་ལེགས་མང་པོ་ཡོད། ད་རིང་ཁྱེད་གཉིས་དགའ་དགའ་ཕེ་མི་ལི་མཉམ་དུ་ལའིབ་འགྲོ་གི་རེད། ཨ་ནི་ང་ཚོ་ཚང་མ་དཔེ་དགའ་བོ་བྱུང་། ཨ་ནི་ཁྱེད་རང་གཉིས་མུ་མཐུད་ནས་དཀའ་ལས་རྒྱག་ང་ཚོ་ག་དུས་ནས་ཁྱེད་རང་གཉིས་ལ་རྒྱབ་སྐྱོར་ཞུ་ཡོད། ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཡང་དགའ་དགའ་ཕེ་མི་ལི་གིས་ང་ལ་དེ་ངའི་གྲོགས་པོ་དང་གྲོགས་མོ་གཉིས་ལ་སྐད་བཏང་ད་ལ་ད་ནང་བཞིན་གྱི་ཅིག་བཤད་ཀྱི་གོ་སྐབས་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ཨ་ནི་ཁོང་གཉིས་གཉིས་ལ་ཡང་མ་འོངས་པའི་གི་མདུན་ལམ་ནང་ལ་བྱ་བ་ལམ་འགྲོ་དང་ཨ་ནི་ཡུ་ཊུབ་པ་སྐད་གྲགས་ཆེན་པོ་ཅིག་ཆགས་ཐུབ་པའི་རེ་བ་ཡོད། ལྷན་རྒྱས་ཚང་མ་ལ་ཡང་ཨ་ནི་ངེད་ཀྱི་རེ་སྐུལ་ལ་ཁོང་རྣམ་པའི་གི་ཡུ་ཊུབ་ཆེ་ནལ་དེ་ནང་ལོགས་ལ་ཡང་གང་མང་མང་གི་ལྟ་ཐུབ་པ་དང་ད་ནང་བཞིན་སབ་སི་ཀ་རའིབ་དང་ཨ་ནི་ཁོང་གཉིས་ལ་ལའིཀ་དང་ཀོ་མེན་ཊི་གསུངས་ན་གང་མང་མང་འབྲི་ཐུབ་པའི་རེ་བ་ཡོད་ལབ་ཞུ་ཡ་ཡིན། ཚང་མ་ལ་ལྕགས་པོ་ཆེ། ག་འདྲ་བྱུང་། ཐུགས་རྗེ་ཆེ། ད་ག་ཐུགས་རྗེ་ཆེ། Oh, so cute. Surprise. འཇམ་དབྱངས་ལགས་ག་འདྲ། འཇམ་དབྱངས་ལགས་ག་ཅི། འཇམ་དབྱངས་ལགས་ཨི་མོ་ཤི་ནལ་ཞུ་ཡོད་ས་ད་དངོས་གནས། སྙིང་རྗེ། རོགས་པ་ཡག་པོ་འདུག་ཁྱེད་ཚོ་གྲོགས་པོ་གྲོགས་མོ་དེ་ཚོ་ཧང་སང་ཡག་དངོས་གནས་ངས་ཀྱི་ཟུར་ནས་ཏིག་ཅིག་ ངེད་ཀྱི་ཟུར་ནས་ཏིས་ཅིག་སྙིང་རྗེ་ད་ཨེ་འདྲ་སྐུ་རོགས་བྱེད་ཀྱི་ང་ཁོ་རང་གཉིས་དེ་འདྲ་ཅིག་སྐད་བཏང་ཡིན་ལབ་པ་ཁོ་རང་ཚོ་ལམ་སང་འོང་སོང་སྙིང་རྗེ། སོ། ད་འདི་ནང་ལ་ད་ལྟ་མང་པོ་ཅིག་གིས་འདི་མེ་སེ་ཇི་བཏང་ཟེར་བ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན། ཚང་མ་ལོ་ཁྱེད་རང་ཚོ་ལྟ་བསྡད་ཡོད་ཀྱི་རེད། ང་གཅིག་གཅིག་གཉིས་མིང་ཤེས་མེད་དགོངས་དག་བཊ་ཚང་མ་ལོ་ཐུགས་རྗེ་གནང་། ང་གཉིས་ཚབ་ཞུས་ཏེ་ཨ་ནི་འཇམ་དབྱངས་ལགས་ག་འདྲ་བྱུང་ཞེས། ད་དེ་དཔེ་སར་པ་རའི་ཛི་རེད་ཅེ་ན་ད། ད་ནི་མ་ཞིག་ཨ་ར་ནི་སར་ཀལ་ཁ་ཤས་ད་གྲོགས་པོ་དེ་འཆམ་པོ་ཞིག་རྐྱང་རྐྱང་རེད་ཚང་མ་རེད། ཨ་ནི་ཁོ་ཚོ་དེ་འདྲ་ད་བཏང་གི་བསམ་མ་སོང་། ཐུགས་རྗེ་ཆེ། ཨ་ནི་བསོད་ནམས་ལགས་ག་འདྲ་བྱུང་། སར་པ་རའི་ཛི་རེད། དངོས་གནས་སར་པ་རའི་ཛི་རེད་ཤག་ཐུགས་རྗེ་ཆེ་ལ་ཡིན་ཁྱོད་ལ་དཀའ་ལས་ཞིག་རྒྱག་ཤག་ཨ་ནི་མི་ཚང་མ་ང་རང་གཉིས་ཉོ་ཡོད་རྒྱུ་རྐྱང་རེད། ཨོ་ཁེ། ད་གཙོ་བོ་དེ་འདི་ང་ལ་ལྟ་ངན་འདི་ད་ཆོས་སྐྱིད་ལགས་ཆོས་སྐྱིད་ལགས་ལས་ཞུ་ད་ཁྱེད་རང་གི་གྲོགས་མོ་ཞིག་རེད་རེད། མོ་རང་གི་ད་ངས་མོ་རང་ལ་འབྲེལ་བ་བྱས་ཡིན་པ། ཨ་ནི་ད་ལྟ་བུ་མོ་ཚེ་སྒྲོལ་དཀར་རེད། ཚེ་སྐལ་བཟང་རེད། མོ་ཐ་མ་དེ། མོ་ལ་འབྲེལ་བ་བྱས་ཡིན་པ། ཨ་ནི་ཆོས་སྐྱིད་ལགས་ཀྱིས་ཚང་མ་མོ་རང་གི་ཕར་གཞན་པ་ལ་འབྲེལ་བ་བྱས་ནས་ང་ལ་ཚུར་བཏང་རྒྱུ་རེད། མོ་རང་ལ་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས། ཁོ་རང་གཉིས་ལ་དཔེ་ཧང་སང་སྐྲ་ཆ་ཤ་ཡོད་ཡག་པོ་གནང་འགྲོ་ས་འདི། ཨོ་ཁེ། ད་འདི་ས་ཇ་ལ་ཏིས། ད་ཡང་ནས་ཅི་ད་ཡང་། ཁོ་ང་། མུ་མཐུད་ནས་ད་མུ་མཐུད་ནས། མུ་མཐུད་ནས་ད་ལ་སི་ཀུལ་ཌའུན་ཆགས་སེ་ཇ་ལ། ཡིན་པ་རེད་སྙིང་རྗེ་ཁོ་ལྟ་ཕྱིར། སྙིང་རྗེ། Okay. That's great. ད་ང་ལ་འདི་འཇམ་དབྱངས་ལ་འདི་ཡིན་ད་ཡང་། Back to འདི་ལ་ཡིན་ད་ཀོ་མེ་ཌི་ལ་ཡིན་ད་ཡང་། སྙིང་རྗེ་ཁོ་ད་ལྟ་ཨི་མོ་ཤ་ནལ་ཆགས་འདུག་སྙིང་རྗེ་ལ། Take your time. ག་ཡང་མ་ལམ་སང་ལ། རེད་རེད་སྙིང་རྗེ། ལམ་སང་མ་ཐོན་དུས་ཁག་པོ་དག་དུས། རེད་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 སྙིང་རྗེ། ང་ད་ཅི་ནས་ང་ལ་ཨིན་ཇི་སར་པ་རའི་ཛི་འདུག་ངེད་ཀྱི་སྤུན་ཀྱག་དང་ཨིན་ཇི་གི་གྲོགས་པོ་གྲོགས་མོ་འདི་སར་པ་རའི་ཛི་ལས་ན་ང་ཡི་ཨི་མོ་ཤ་ནལ་དཔེ་ཆགས་ས་རེད་ཡ། ང་ཚོས་ད། རྒྱུན་ལ་ད་སུ་ཡིན་ནའི་ལབ་ཀྱི་རེད། ཁྱོད་ཚོ་དཔེ་ཡག་པོ་བཟོ་གི་འདུག་ཨེ་པི་རི་ཤི་ཨེཊ་བྱེད་ཀྱི་རེད། བཊ་གཅིག་གི་བརྒྱུད་ནས་མེ་སེ་ཇི་སླེབས་ན་དཔེ་ཊཆ་མང་ང་ཆགས་ཀྱི་འདུག So I understand your feeling. འཇམ་དབྱངས་ལགས། Okay, that's great. ཨ་ནི་ད་ང་ཚོ་གཉིས་པ་འདི་ག་རེ་ཡིན་ལབ་ན་རེད་བ། དྲི་བ། རྩེད་མོ་གི་དྲི་བ་ཡིན་རེད་བ། རྩེད་མོ་ཅིག་རྩེ་རེད་བ་ཁྱེད་རང་གཉིས། ད་ངེད་ཀྱི་དྲི་བ་འདི་བསྐུར་གི་རེད་བ། ཁྱེད་རང་གཉིས་ཀྱིས་འདིར་ད། འཇམ་དབྱངས་ལགས་ཁྱེད་རང་ཡིན་ན་མོ་ཁ་ཅིག་ཨན་སར་ལེན་གྱི་ཡ་ད། ཁྱེད་བསོད་ནམས་ལགས་ཁྱེད་རང་འཇམ་དབྱངས་ལགས་ཁ་ཅིག་ཨན་སར་ལེན་གྱི་ཡ་ད། ཨོ་ཁེ། ཡིན་ད། དང་པོ་ངེད་ལ། འཇམ་དབྱངས་ལགས། ད་ཡིན་ད་ལ། ཅིག་ཅིག་ཕྱི་རོ་ཆེ་ད་བསོད་ནམས་ལགས། ད་ལ་ཡིན་ད་ལ། ཡ་ཡ་ཡིན་ད་ཡིན་ད་ཅི། ཡིན་ད་ད་ཡིན་ད་ལ་ཅི། ཨོ་ཁེ། དང་པོ་ར་ཁྱེད་རང་གཉིས་describe each other. དང་པོ་ངེད་ལ་ཁྱེད་རང་གཉིས་ཌི་སི་ཀི་རའིབ་ཅིག་བྱེད་ད། In one word. གཅིག་གཅིག་ལ། ཨོ་ཁེ། ཁྱེད་རང་། ཧ་ཡ། ད་ལམ་སང་ད་ང་ད། ཚིག་གཅིག་ལབ་ལ། ཚིག་གཅིག་རེད། ད་ང་ད་ལབ་ཤེས། ཨ་ནི། ས་སི་དོ། ཨོ་ཁེ། ཨོ་ཁེ། ཨ་ནི་ད་ཁོ་ག་ཅིག་ཁྱོད་ད་ཁྱོད་གཉིས་ཀ་ག་ཅིག་favorite drink and food. ཁྱོད་མོ་ཁོ་ག་ཅིག་ཨན་སར་ལེན་གྱི་ཡ་ད། ཅན་ཅན་ཕེ་ཝ་རི་ཊི་ཌི་རིང་ཇ། ཇིན་ཇར་ཇ། ཨ་ནི་ཁ་ལག་ཇིན་ཇར་ཇ། ཁ་ལག་ནུ་ཌལ་སི། ནུ་ཌལ་སི། ཇན་ཇན་ལ་ཨིན་ཇི་ད་ལྟ་ཡི་སད་མི་ནང་ད་ངས་ཡང་ཅི་རེད་ད་ཁོ་ཤིང་མར་ད་ཡ། མོ་འཛིན་གོང་། ཤིང་མར་ད་ཡ། འཛིན་གོང་ལ་ད། འཛིན་གོང་འཛིན་གོང་ཟེར་ཡ་ག་བ་རེད་མོ། འཛིན་གོང་ལ་རེད། འཛིན་གོང་ད་མི་ལམ་སང་ལེན་མ། བོད་པའི་ཁ་ལག་འཛིན་གོང་དང་རྒྱ་གར་ཁ་ལག་མིལ་སི། མིལ་སི་ཟེར་ཡ་ག་བ་རེད། འཛིན་གོང་ད་ངས་ལབ་སོང་། ཨ་ནི་བཏུང་ཡ། བཏུང་ཡ་མོ་སོབ་ཌི་རིང་ལ་ཞེ་དགའ་བོ་ཡོད་མ་རེད། ཨམ་ཆ། མང་ཆེ་ཨམ་ཆ་ལ་དགའ་བོ་ཡོད་རེད་ད། ཁ་ཅིག་ན་ངོ་མ་ང་གཉིས་ཕ་དེ་ས་ཆ་གཞན་པ་དེའི་སྐབས་སུ་དེའི་འགྲམ་ལ་གྲོགས་པོ་ཞིག་ད་རྟག་པར་གྲོགས་པོ་ན་རྒྱུག་འགྲོ་རེད། ཨམ་ཆ། ཨམ་ཆ་ཟུག་འདུག་ཨམ་ཆ། ཨོ་ཁེ། ཨོ་ཁེ། ཨ་ནི་ད་ཁྱེད་གཉིས་ཀྱི་ར་biggest fear ཞེད་སྣང་སྐྱེ་ག་འདི་ལ་མང་ཤོས་སྐྱེ་གི་ད་ཞེད་སྣང་། སྦྲུལ་ལ། ཨོ་ཁེ། ད་ཁོ་ང་སྦྲུལ་ལ། ང་ཁ་ཤས་ལ་ཡིན་པས། ང་ཁ་ཤས་ཕི་ཡར་དེ་འདི་རེད་ཤག་ད། མཚམས་མཚམས་ང་ཚོ་ས་ཆ་ག་བ་ནས་བུ་མོ་ལ་སེབ་ཊི་ཞིག་རེད་མི་འདུག་ཨ་ནི་ང་ཁ་ཅིག་ན་ང་འོ་ལེ་འོ་ར། ཨ་ནི་མོ་ཆུ་ཚོད་7པ་ལ་ཚུར་སླེབས་འོ་རེད། མཚམས་མཚམས་དེ་ལེ་ལེ་ན་ནི་དེ་ད་ཞེད་སྣང་ལེ་ཡ་ཤག་ད་ཅིག་བུ་མོ་ལ་དེ་སེབ་ཊི་ཞིག་རེད་མི་འདུག་ཁ་པར་མ་བཀྱག་ན་ཚར། འོ་དེ། འདི་ནང་ཁ་པར་ལི་འདི་སྐད་སྐད་ཕྱིན་ཡ། སྐད་སྐད་རོ་ཅིག་གི་ར་ཧང་མ་སེ། ཁ་པར་རུ་ཤི་ལེ་འདི་འདི་ཡ། སོ་དེ་བཞིན་ཏིས་ཧེང་ཆེ། ཨོ་ཁེ། ངེད་ཀྱིས་ད་ལྟ་དྲི་བ་འདི་ཁྱེད་རང་གཉིས་ཕར་ཚུར་ལེན་གྱི་ཡ་ད། སོ་སོ་སོ་ལེན་གྱི་ཡ་མ་རེད་ད། ཨ་ལ་ཨ་ལ། ཁྱེད་རང་གཉིས་རང་རང་ཅག་ད་ཧ་གོ་ས་ད་ཧ་གོ་ས་མོ་ཁ་ཞིག་ད་ནེག་སི་ནི་ཡིན་ད། ཨ་ཡོ་ཨོ་ཁེ། ཨོ་ཁེ་ཨོ་ཁེ། ཨོ་ཁེ་ད་འཇམ་དབྱངས་ལགས་ཁྱེད་རང་དང་མོ་ཁ་ཅིག་གི་ར་ཧི་ཌེན་ཊེ་ལེན་ཊི་ག་རེ། ཊེ་ལེན་ཊི་མོ་ཁ་ཅིག་མོ་གཞས་བཏང་དགའ་བོ་རེད། ཨོ། ཨ་ནི་བསོད་ནམས་ལགས་འཇམ་དབྱངས་ལགས་ཁ་ཅིག་གཞས་ཡག་པོ་འཁྲབ་ཀྱི་རེད་བཏང་གི་རེད་ཁོས། ཨོ་ཁེ། ར། ད་བསོད་ནམས་ལགས་གཞས་བཏང་ཡག་དགའ་བོ་རེད་སོང་ཙང་ད་གཞས་ཅིག་ཏིས་ཅིག་ལན་ཁ་ཤས་ཤིག་བཏང་རོགས་གྱིས། དེ་ཡག་པོ་ལ་དོ་དགོང་ད་ནི་བཏང་ད་ཞིག་ཅིག་བཏང་དེ་བཏང་ཞིག་ད། བཏང་མ་ཚར་བཏང་དེ་ཞིག་བཏང་བཏང་ང་ར་འཇོག་རེད་ཤི། ད་བཏང་དགོས་རེད་ད། ད་གཞས་བཏང་ཡག་དགའ་བོ་ཡོད་ལབ་ཚར་ན་བཏང་དགོས་རེད་ད་ཚར། ཚེ་ཡག་པོ་ལ་སུ་ཡིན་ད། གར་བཏང་། ཡ་ད་ང་གཞས་ཐུང་ཐུང་ཅིག་བཏང་དགོས་ར། ཨོ་ཁེ། फूल को आँखा मा फुलै संसार, काराको आँखामा कारै संसार। ཨ་ནི་ཅུས་ནི་མ་ཤེས། Thank you. ཡག་པོ་བཏང་སོང་། Thank you. ཡག་པོ་འདུག་ད། ཐུགས་རྗེ་ཆེ། ཨལ་བམ་ཌབ་ལི་ད། ཝེ། ཡ་པྲོ་ཌིའུ་སར་འཇམ་དབྱངས་ཡིན་གྱི་རེད་ད་ཡ། རེད། པྲོ་ཌིའུ་སར་འཇམ་དབྱངས་ལགས་ཡིན་གྱི་རེད། མེ་ནེ་ཇར་རེད། ཨོ་ཁེ། ཨོ་ཁེ། ཁྱེད་གཉིས་དངོས་གནས་ཀ་པལ་ཡ་ཡི་སྙིང་རྗེ་ཞིག་བེད་ཐོར་ཕུལ་ཧེ་པི་ཧེ་པི་རེད་ཤག་ཨོ་ཁེ། ཨ་ནི་འཇམ་དབྱངས་ལགས་བསོད་ནམས་ལགས་ཀྱིས་ད་ཁྱེད་རང་གཉིས་ད་ཕྱག་ལས་ཕེབས་བསྡད་ཡོད་ར། བསོད་ནམས་གུང་སེང་སྐབས་སུ་བསོད་ནམས་ལགས་དུས་ཚོད་ག་འདྲས་ཅིག་སྐྱེལ་གྱི་རེད། ད་ལབ། ད་སྙིང་རྗེ། སྙིང་རྗེ་ལ་ས་ཡི་ལབ་ག་ཡི་མ་རེད། བསོད་ནམས་གུང་སེང་ག་དུས་ན་ཅིག་སྙིང་རྗེ་འདི་འདྲ་ཅིག་རེད་ད། ཁ་ལག་བཟོ་ནི་མོ་ཡི་གཙང་མ་བཟོ་ཡ་དགའ་བོ་རེད། དངོས་གནས་དགའ་བོ་རེད་ད། ཨ་ནི་གཙང་ས་ཁ་ལག་འདི་ཚོ་གཙང་མ་འདི་ཚོ་ནི་དེབ་ཀློག་ཡང་དགའ་བོ་རེད། མོ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དང་ནི་ཨ་ནི་ད་ང་ཚོ་གི་དེ་ལ་རབ་ཏུ་ ནིའུ་སི་མང་པོ་དང་དེ་ན་ད་མོ་དཔེ་མང་པོ་ལྟ་བསྡད་ཡོད་དེ། ད་མང་ཆེ་མོ་ཚོའི་སྟོང་པ་ལ་དེ་འདྲ་ནོ་རེད་ད། ང་ཁ་ཅིག་ནི་ན་ད་ཤ་རང་ལན་རྒྱག་གི་རེད་ལ། གོ་སྐབས་སྤྲད་ར་ད་ལ་ཡིན་གྱི་རེད། འཇམ་དབྱངས་ལགས་ཡང་བི་ལོག་བཟོས་ཀྱི་རེད་བསམ་གྱི་ཡོད་རེད། ཚང་མ་ལ་གོམ་དེ་རྒྱ་སྐྱེམ་ལ་འདུས་ནས་ར་རེད། ཨོ་དེ་ལ་ཡོད། ཨོ་ཡོད། དེ་དུས་ཚོད་ཡོད་ར་གོ། བསམ་ལ་ཡིན་ད། ཅན་ཡོད་དང་པོ་དེ། ཉི་མ་ཕྱེད་ཀ་འདི་རེད། ཉི་མ་ཕྱེད་ཀ་འདི་རེད། ལྟད་མོ་ཉི་མ་ཕྱེད་ཀ་ལྟད་མོ་དང་ཉི་མ་ཕྱེད་ཀ་འདི་རེད། ཁོ་རང་ཉི་མ་རེད་དེ་ཤ། དངོས་གནས་རེད། ཨ་ཡ་སྙིང་རྗེ་དྲག་གི་རང་གི་ཨོ་ཁེ། ཨ་ཡ། ཟེར་ར་འཇམ་དབྱངས་ལགས་ཁྱེད་རང་བསོད་ནམས་ལགས་ཀྱི་བ་ལྷམ་གོག་སའི་ཛི་ག་རེ། ཡ་ད་ཏི། ཡ་ད་ཏི། ད་ཏི་མ་ལ་ག་ལབ། ཧ་གོ་ཡི་ད་ཡིན་ན་ད་པི་དེ་ཆུང་དྲགས་ར། ལབ་པ་ནི། ཆུང་ཆུང་ཡོད་ས་ར་མ་ལ་ག་ཡིན་དུ་ཅི། དེ་མ་རེད། ད་ཏི་དེ་ཡང་མཉམ་དུ་འཇོག་མཉམ་དུ་འགྲོ་གི་ད་ང་གཉིས། མཚམས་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 ཡོད་མ་རེད་ཡ། ནའི་ཀི་དང་དེ་ནི་ཉོ་ག་འགྲོ་ར་མོ་སའི་ཛི་མ་ར་དཀའ་ངལ་ཡོད་ཀྱི་རེད། སའི་ཛི་3་ཀི་ལོ་དང་གསུམ་ཡོད། གསུམ་ནས་ཆུང་བ། གསུམ་ནས་ཆུང་བ་རེད། ཨོ་ཁེ། ཨ་ནི་བསོད་ནམས་ལགས་ཡང་དྲུག་པ། ཡང་དྲུག་པ་དྲུག་པ་ལས་ཆུང་བ། ཕྱི་མ་ལས་དྲུག་པ་བདུན་པ་རེད། དྲུག་པ་བདུན་པ་རེད། ཨ་ཡོ་ཡོ་ད་ཇོར་ཇི་དེ་རིང་སྐྱིད་ཡོད་དེ་ག་ཡིན། ཁྱེད་རང་གཉིས་དུས་ཚོད་ད་ང་ཆུ་ཚོད་2་ཁྱེར་ཞིང་འདི་མི་འདུག་ཨོ་ཁེ། ཨ་ནི་ད་འདི་རྗེས་དེ་ལ་ཁྱེད་འཇམ་དབྱངས་ལགས་བསོད་ནམས་ལགས་ཁ་ཅིག་ཧོ་བིས་ག་རེ་ད། མོ་རང་ནམ་རྒྱུན་དུ་བྱེད་དགའ་པོ་ཅིག་མོ་དེབ་ཀློག་ག་དགའ་བོ་རེད་དངོས་གནས། དེབ་ཀློག་ཡ། དེབ་ཀློག་ག་དཔེ་དགའ་བོ་རེད། ཨ་ནི་དམིགས་བསལ་གྱི་ནང་ཆོས་ལ་མོ་དོ་སྣང་དཔེ་སྤྲད་ཀྱི་རེད། ག་ཅི་ན་ལ་ང་གཉིས་ཇོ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 ་དང་ཀུ་ཤུ་ཇོ་དང་ཀོ་ཟ་ག་དུས་ན་ཇོ་ང་ཅིག་ཁྲིད་སྤྲད་ད་ང་བ་རེད་ད་ང་རེད་ལ་ར་ཨོ་ཅིག་དེབ་ཀློག་ཨ་ནི་ད་ག་ཡིན་ད་ཕ་མ་གཉིས་ཁྲིད་རོགས་ད། ཅན་ལྟད་མོ་ལྟ་དགོས་ཡོད། ཨོ་པི་ལྟད་མོ་ལྟ་གཅིག་པོ་རེད། ལྟད་མོ་ལྟ་ད་གཞས་ཏིས་ཅང་ངའི་དགོས་ཡོད། ཨ་ཡ་ཡ་ད་ཡ་ཞེ་དྲག་ཞེ་དྲག་མ་ལ་ངས་ཇ་ཡ་ཞེ་ཁྲབ་ཅིག་ད་ཀུན་སྤྱོད་གསུམ། ཁྲབ་ཀུན་ད་ཅིག་ཁྲབ་ད་དེ་ནི་ཧུ་རུ་ཧུ་རུ་འགྲོ་ཁྲབ་ཀུན་ད་ནི་ཞིག་ཏུ་ན། ཆོ་ས་ང་ད་ཨེ་གི་མི་ཤེས་དེ་ཡ་ཡ་ཆོ། Okay, the next ནི་འཇམ་དབྱངས་ལགས་བསོད་ནམས་ལགས་ཀྱི་ར་ཝིག་ནེས་ག་རེ། ཝིག་ནེས་རེད། ཝིག་ནེས་ངས། ད་དེ་ཝིག་ནེ་སི་ག་ལབ་ད། ད་ག་ལབ་ད་ཝིག་ནེ་སི་མ་རེད། ད་དེ་ག་ལབ་ད་ག་ལབ་གཞན་པ་མོ། ད་ ག་རེ་བསམ་གི་འདུག་འདི་ལ་ཤོད། ད་ཝིག་ནེ་སི་ད་ག་རེ། ང་གཉིས་ཤོར་ཊེམ་པར་ཆགས་ར། འོ་དེ། ཁྱེད་རང་གིས་མཐོང་གི་ར། ད་མོ་མཉམ་དུ་བསྡད་དེ་ཡོད་ར། མོ་ཝིག་ནེ་སི་ག་རེ་ལ་ཐོན་འདུག་ད། ད་མོ་ག་ཝིག་ནེ་སི་མང་ཆེ་ད་ང་གཉིས་གཅིག་པ་ནོ་ཡིན་གྱི་རེད། ད་ཤོར་ ཤོར་ཊེམ་པར་རེད། གཉིས་ཆ་གཉིས་ཆ་ཤོར་ཊེམ་པར་རེད། ཚ་ཚ་བོ་ཚ་བོ་རེད། ཚ་ཚ་བོ་ཚ་བོ་རེད་ཡིན་ད་ཅི། འདི་དངོས་གནས་རེད། ཨོ་ཁེ། ཨ་ནི། ད་ཁྱེད་གཉིས་ནང་ད་སེམས་ཅན། Who love animal? སེམས་ཅན་ལ་སུ་དགའ་ཡ་ད། བསོད་ནམས་ཡིན་གྱི་རེད། ང་ཁྱི་ལ་དགའ་བོ་ཡོད། ཁོ་ཞི་མི་དགའ་བོ་ཡོད། ད་དེ་འདྲ་འགྲོ་ཞིག་རེད། མོ་ཁྱི་ལ་ཡི་དགའ་བོ་རེད། ཨ་མ། ཁྱི་དང་ཞི་མི་འདྲ་རེད་ད། ནི་ཁ་ཅོ་ནང་ལ་མཉམ་དུ་བསྡད་མ་རེད། འགྲོ། ཨོ་ཁེ། དེ་ད་ད་ལྟ་བསོད་ནམས་ལགས་ཀྱིས་ངའི་བརྙན་འཕྲིན་ཝི་ལོག་ཅིག་མཐོང་སོང་། ཁྱེད་རང་གིས་སྙིང་རྗེ་ཁྱི་ལ་ཁ་ལག་བཟོས། ཁྱི་ལ་སྤྲད་ག་འགྲོ་བྱེད་ཀྱི་འདུག་འོ་འདི་ཝི་ལོག་འདི་དཔེ་ཤ་ཚ་བོ་མཐོང་སོང་། ད་ངས་ཡང་འོ་འདི་ཀི་ལིབ་ཆུང་ཆུང་ཞིག་ངེད་ཀྱི་འདི་ད་ལྟ་མི་ལ་སྟོན་ཡ་ཞིག་ངས་འདི་ཞིག་འདི་ནས་མ་སྟོན་ཆོག་ཞུ་ར། འདི་དཔེ་ཡག་པོ་འདུག་སྙིང་རྗེ་མོ་འདུག་ར། ཁྱེད་རང་གི་འདི་ད་འདི་ལ་ལྟ་ནས་ནི་ག་རེ་མི་མང་པོ་ཅིག་ཨེ་འདྲ་བྱེད་ཀྱི་ང་རང་གི་རེ་བ་ཡོད། འདི་བཞིན་ངས་འདི་སྟོན་ང་བྲོས་སོང་དྲན། ཆུང་ཆུང་ཞིག་ངས་བཞག་ཡོད་ར། འདི་མ་རེད། ཨོ་འདི་འདྲ་འདྲ་ཅིག་ངས་ཆུང་ཆུང་ཅིག་བཞག་ཡིན་པ། དཔེ་ཡག་པོ་འདུག་འདི་ཊ་ཅིང་རེད་ཤག་དངོས་གནས། ང་རང་ཚོས་ད་ཡུ་ཊུབ་པར་རེད་དེ། ཡུ་ཊུབ་པར་ཡིན་པའི་ཆ་ནས་ང་ཚོས་ཨེན་ཊར་ཊེན་མེན་ཊི་གཅིག་པུ་གིས་འགྲིག་གི་ཡོད་བསམ་གྱི་མི་འདུག་ང་ཚོས་རེད་རེད། ཅིག you know ཅིག་དྲ་རྒྱ་བརྒྱུད་ནས་ང་ཚོས་ཀྱི་མེ་སེ་ཇི་མང་པོ་ཅིག་སྤྲད་ཀྱི་གོ་སྐབས་ཡོད་རེད་བསམ་གྱི་འདུག་ཡུ་ཊུབ་པར་ཅིག་ལ་ཡོད། ཨ་ནི་ཁྱེད་རང་གཉིས་ཀྱིས་ད་འདི་བཏོན་ནས་མི་མང་པོ་ཅིག་གིས་ལྟ་ཡོད་རེད་བ། ཨ་ནི་སོ་སོ་ལ་ཅིག་འདི་འདྲ་བྱེད་ཀྱི་འདོད་པ་ཅིག་སླེབས་ཡོད་རེད་བསམ་གྱི་འདུག་དམིགས་བསལ་གྱི་ད་ལྟ་རྒྱ་གར་ལ་བསྡད་མཁན་ཚོ། ལམ་ཁ་ལ་ད་རེད་རེད། སྙིང་རྗེ་ཁྱི་སྤང་ཁྱི་དེ་འདྲ་མང་པོ་ཡོད་ཨ། བདག་པོ་མེད་རྒྱུ་དེ་འདྲ་ཁ་ལག་མ་རག་མྱངས་བསྡད་རྒྱུ་དེ་འདྲ་མང་པོ་ཡོད། ད་འོ་འདི་ཚོ་ལ་སྙིང་རྗེ་དེ་ཞིག་ད་སོ་སོ་གིས་སྤྲད་ཐུབ་ན་ཡག་པོ་ཡོད་རེད་བསམ་གི། ད་ལྟ་བསོད་ནམས་ལགས་མོ་རང་གིས་ཨེ་འདྲ་གནང་བཞག་དངོས་གནས་དཔེ་ཡག་པོ་མཐོང་སོང་ར། ད་ང་ཚོའི་སྡེ་བ་ལ་ཕྱི་རྒྱལ་ལུང་པ་འདྲ་བོ་ཡིན་ན་ར། ཁྱི་ར་སྒོ་ཁ་བཞག་གི་པ། ཁྱི་ཁྱོ་ག་ལས་ཁྱི་རྩ་ཆེ་རེད་དོ། དེ་ལ། འོ་འདི་ལས་དངོས་གནས། འོ་འདི་ཁྱི་སྤྱིར་བཏང་ནས་དཔེ་རྒྱུ་དག་ཡོད་རྒྱུ་བྱས་ཁ་ཤས་ཁྱི་མི་ལས་ཡག་ག་འདུག་དཀོན་མཆོག་གསུམ། ཨ་མ་མ་དེ་ལ་ད་རྦད་ཁོ་རང་ཁྱི་ཡོད་ཡོད་ཨང་གཉིས་པ་རེད་ད་ང་ཚོ་དེ་ལ་ད། འོ་འདི་ལས་དངོས་གནས་རེད་ཤག་ཁྱི་དཔེ་ཤ་ཚ་བ་རེད། ཁྱི་ཡང་ངོ་ཤེས་ཀྱི་འདུག་མི་ག་འདྲ་ཡིན་མིན་ལ། འོ་འདི་ལ་ཡོད་དངོས་གནས་འོ་འདི་ཡག་པོ་ཞེ་དྲག་འདུག་ཁྱེད་རང་གཉིས་མུ་མཐུད་ནས་གནང་རོགས་གནང་བསོད་ནམས་ལགས། འོ་འདི། ཡིན་པ་ར་ཡིན་པ་ར། ཨོ་ཁེ། ཨ་ནི་ད་ཁྱེད་གཉིས་ཀྱིས་ད་ང་ཚོའི་ད་ག་ལབ་དགོས་རེད། བཟའ་ཚང་བར་དུ་ལ་ད་ང་ཚོའི་ད་རྩེད་འདྲ་བོ་ཏིས་ཏིས་ད་ཤོར་ར་ཡིན་པ་ད་མི་ཚེ་གི་འགྲོ་སྟངས་ར་དེ། ཁྱེད་གཉིས་ཀྱིས་མུ་མཐུད་རེ་ཞུ། ཡིན་པ་ར་ག་ཡིན་པ་ར། ཨ་ནི་གཞན་ལ་ད་གཞན་ལ་ཁྱེད་གཉིས་རྩེད་ཤོར་དུས་སྐབས་སུ་ད་དང་པོ་ཁྱེད་གཉིས་ནང་ནས་དང་པོ་སུ་གིས་དགོངས་དག་ལབ་ཡིན། ད་མང་ཆེ་མོ་ལབ་རེད་སྙིང་རྗེ། ད་དེ་ཡང་མུ་ཊི་ལ་རེད། མཚམས་མཚམས་མུ་ཊི་ལ་རེད་ཡང་ཡིན་ན་ང་མཚམས་མཚམས་ཡོད་ལུང་ས་ར་ང་ལམ་སང་དགོངས་དག་ལབ་ཉུང་བར་དྲུང་ལ་བསྡད་དེ་ཡོད། དེ་སྐབས་སུ་འགྲོ་ཡ་ཡོད་མ་རེད། ད་མོ་དཔེ་དེ་འབར་ཁུལ་ད་ཡང་། བམ་གི་རེད་བམ། བམ་བམ་ཤོར་གི་དེ་སྐབས་སུ་འགྲོ་ཡ་མ་དེ་དེ་ར། མོ་དེ་མ་ཆ་ག་ར་ནི་ཁ་ལོ་ཅི་གེ་ཤེ་ར་ནི་དེ། མོ་སྙིང་རྗེ་ད་ཁ་ཤས་ན་ན་རླུང་ལངས་ཆེན་མོ་ངུ་གི་མ་རེད། ཨ་ནི་དེ་མ་ཤི་གི་ར་ནི་མོ་ངུ་གི་རེད། ངུ་སོང་ན་ནི་ད་དེ་རླུང་ཚང་མ་ཁ་ལོ་འགྲོ་ཤ་ཡིན། རེད། སྙིང་རྗེ་སྐྱེ་མེད་ཚང་མ་ཅི་རེད། རླུང་ཟ་དུས་ཡོད་ཡོད་རླུང་ཟ་ར་ཡང་སེམས་པ་ཤི་ཆུ་ཆུར་བསམ་བློ་འཁོར་གི་རྗེས་ལ་ཡོད། དེ་དུས་ཏིས་འགྲོ་ཡ་མ་ད་རླུང་ཟ་དུས་མེ་འབར་དུས་སྐབས་སུ་འགྲོ་ཡ་ཡོད་མ་རེད། ཏིས་འགྲོ་ཡ་ཡོད་མ་རེད། ཡོད་ར་མེ་འབར་དུས་འགྲོ་དུས། དེང་སང་ཧ་གོ་ས་ལི་མི་འདུག་མོ་ལ་ཨེགས་པི་རི་ཡེན་སི་ཤི་ཆུ་མ་འགྲོ་ཨ་ཡང་ང་མ་ད་ཡང་མཚམས་མཚམས་ཡོད། སླེབས་ན་བསམ་གི་འདུག་ད་བསམ་གི་འདུག་ཨ། རེད་ཤག་སླེབས་ན་བསམ་པ་ཡང་ཚིག་པ་ར་ཚིག་པ་ཡང་དེའི་ཚིག་པ་མང་ང་ཟ་ཡོད། ཉམས་མྱོང་སྐད་བཤད་ཡ་ཉམས་མྱོང་། ད་འདྲ་པར་ཆགས་དེ་ར་ནི་ཚུར་ཅིག་སླེབས་དུས་ཚར་ངེས་ད་ར་ཡ་རེད། ཨོ་ཁེ་ཙོ་ཤག་ད་ཁྱེད་གཉིས་ཀྱིས་ད་ཁྱེད་གཉིས་ཀ་པལ་ཅིག་ཆགས་དུས་ར་ཁྱེད་གཉིས་ཀྱིས་ད་གཅིག་གཅིག་ལ་ར་གཞན་ལ་ཁྱེད་རང་བསོད་ནམས་ལགས་ཁ་ཅིག་གསུང་བ་ལོ། བསོད་ནམས་ལགས་ཀྱིས་ར་ཁྱེད་རང་ལ་ར་ད་ཁྱེད་བརྩེ་བ་སྟོན་སྟངས་བྱོས་ར་འོ་དེ་ག་འདྲས་ཤིག་སྟོན་གི་འདུག་ད། ད་ངས་སོ་སོ་ཡང་སྟོན་སྟངས་འདྲ་མ་འདྲ་ཡོད་ར། ཁ་ཤས་ཡང་ བརྩེ་བ་ག་འདྲས་སྟོན་གི་འདུག་དཔེ་འདྲ་བོ་བཞག་ན། བསོད་ནམས་ག་དུས་ཨེགས་པི་རེ་སི་བྱེད་དེ་གི་ད། ཨེགས་པི་རེ་སི་བྱེད་དགོས་རེད། ཨོ་ཁེ། Love you ལབ་གི་ཧ་གོ་ཡོད་ལ། Love you ལབ། ཨ་བུ། Love you. ངས་ལབ་ནི་ལབ་གི་ད། ངས་མཚམས་མཚམས་ལབ་གི་ར། དངོས་གནས་ལ་ངས་ཧ་གོ་ཡོད། དངོས་གནས་ཨ་ནི་སེམས་ནང་ཧ་གོ་ངས་ཧ་གོ་ཡོད་ལ། Love you. གང་ཞིག་དེ་ཡིན་གཅིག་ལབ་དགོས་འགྲོ་དེ་ཡིན་ན་ད་དེ་ཨེགས་པི་རེ་སི་བྱེད་སྟངས་མ་འདྲ་ཞིག་འདུག་ཡ། རེད། འོན་ཏེ་ལ་གི་ཚང་མ་ལ་ཨེགས་པི་རེ་སི་བྱེད་སྟངས་མ་འདྲ་མ་འདྲ་ཡོད་ར། ཨ་ནི་འཇམ་དབྱངས་ལ་ག་འདྲ་བྱེད་ཀྱི་འདུག་བསོད་ནམས་ལགས། འཇམ་དབྱངས་སྙིང་རྗེ་ཡང་ག་རེ་ཡིན་ན་ཁ་ནས་མ་ལབ་མཁན་དེ་རེད། ཨེགས་པི་རེ་སི་མ་བྱེད་མཁན་ཅིག་ཡོད་ར། ད་ག་རེ་ཡིན་ན། འོན་ཏེ་རང་གི་བརྒྱུད་ནས་དེ་བྱེད་མཁན་འགྲོ་ཅིག་རེད། ད་ག་རེ་ཡིན་ན་བེག་ནས་རྒྱབ་ལོགས་ནས་ཡིན་ན་རེད། ག་རེ་ཡིན་ན་སཔོ་ཊི་རང་བྱེད་དེ་མཁན་འགྲོ་ཅིག་ཨ་ཧ་སྙིང་རྗེ། ཨོ་ཁེ། ད་ཁོ་རང་གི་ག་ད་ག་ལོར་ཁ་ནས་གསུང་གི་མེད་ན་ཡང་ཁོ་རང་གི་ཨེག་ཤན་དང་འདི་གི་ཡང་ཁྱོད་རང་ཁ་འོ་འདི་ཁྱོད་རང་མགོ་ཚོས་ན་ཡང་འོ་འདི་དཔེ་ཡག་པོ་རེད་ར། ཡང་ཁ་ཤས་ཡང་འོ་འདི་འདྲ་མགོ་མ་ཚོས་ན་ཡང་རྙོག་དྲ་བྱུང་མཁན་མང་པོ་ཡོད་ར། སོ་འོ་འདི་ཡང་ཨན་ཌར་སི་ཊེན་ཌི་བྱས་ན་ཡག་པོ་འདུག་ཨོ་ཁེ། ཨ་ནི་ད་འདི་རྗེས་ལ་ར་ད་ང་ཚོ་གི་ད་སྤྱི་ཡོངས་ཀྱི་ཁྱེད་རང་གཉིས་ཀ་ལ་ཀོ་ཤན་ནི་ད་འདི་ཁྱེད་རང་གཉིས་ཀ་སོ་སོ་སོ་ལན་རྒྱག་ཡ་འདི་ར། ད་དེ་ད་ད་ལྟ་དྲི་བ་དང་པོ་འདི་ད་ཁྱེད་རང་གཉིས་ད་ལྟའི་ཆ་ལ་ཁྱེད་རང་གཉིས་ད་ཕྱག་ལས་ག་རེ་གནང་གི་ཡོད་ན། ད་ང་ད་ལྟ་ག་ཅི་ཡོད། ད་ལྟ་ག་རེ་བྱེད་ཡོད་ལབ་ན་ད་ཨེ་མ་ཛོན་ནང་ལོགས་ལ་དེ་མ་གཞི་ནས་ང་ཡང་སྤུན་ཡང་སློབ་གྲྭ་དེ་སི་འགྲོ་དེ་རྒྱ་ཡིག་དེ་བསྐྱངས་ཡིན་པ། འོ་དེ་གི་ད་ནི་ཨེ་མ་ཛོན་ལ་ཨེ་ཁའུན་ཊི་མེ་ནེ་ཇར་ཁ་ཤས་ཨེ་ཁའུན་ཊི་མེ་ནེ་ཇི་མེན་ཊི་ཁ་ཤས་ཀྱི་ད་རྒྱ་ཡིག་དང་འབྲེལ་ཡོད་ཀྱི་ལས་ཀ་བྱེད་ཀྱི་ཡོད། ཨ་ནི་ཨ་ལ་ཨེ་མ་ཛོན་ནང་། ཨེ་མ་ཛོན་ནང་ཨེ་མ་ཛོན་ནང་ད་ང་དེ་ན་ཇོན་བྱས་ནས་ལོ་གསུམ་ད་ལོ་བཞི་མ་གསུམ་ཞིག་འགྲོ་གི་འདུག་དེ་ད་ལྟ་ང་དེ་ཨེ་ཁའུན་ཊིང་མེ་ནེ་ཇི་མེན་ཊི་ཁ་ཤས་ནང་ལ་ཨེ་ཝར་ཊའི་ཟིང་ཁ་ཤས་པི་ལེཊ་ཕོམ་ནང་ང་ལས་ཀ་བྱེད་ཀྱི་ཡོད། ཡིན་ན་ང་ཚོ་ཌི་ལིང་བྱས་ཚང་མ་རྒྱ་མི་དང་ཌི་ལིང་བྱས་གཅིག་པུ་རེད། ད་ང་ཚོ་རྒྱ་ཡིག་དང་ཡིན་ན་བྱེད་ཀྱི་ཡོད། ཨོ་ཁེ། ཨ་ནི་བསོད་ནམས་ལགས། ང་ལས་ཀ་དང་ཤོས་ཀམ་པ་ནི་དེ་ད་ལྟ་ལོ་བཞི་ཅིག་ད་དུང་དེ་ཡོད། CGI ལབ་ཅིག་ཡོད་རེད། Canadian based company ཅིག་ཡོད་རེད། ད་ང་ཚོ་ང་ལས་ཀ་དེ་བི་ཛི་ནེ་སི་ཨ་ན་ལི་སི་ཊི་ཡིན་དེ་ནང་ལོགས་ལ། ཨོ་ཁེ། ཨོ་ཁེ། ཡག་པོ་ཞེ་དྲག་གནང་གི་འདུག་ཁྱེད་གཉིས་དཀོན་མཆོག་ལའིཕ་ཡོད་རེད། དཀོན་མཆོག་གསུམ་རྒྱལ་པོ་འོར་ཆུ་འདེད་ཀྱི་འདུག་ར། ཕྱག་ལས་ཡག་ཞིག་གནང་གི་འདུག་ར། ཁྱེད་གཉིས་ལའིཕ་ད་སུ་པར་རེད། ཨོ་ཁེ། ཨ་ནི་ད་ཁྱེད་གཉིས་ཡ་དང་ཁྱེད་གཉིས་ད་དང་པོ་ག་འདྲས་ཐུག་སོང་ད། How you guys met? ག་འདྲས་ཅིག་ཐུག་སོང་ད། ད་གལ་སྲིད་ང་གཉིས་ཧ་གོ་མཁན་ཡིན་ན་ང་གཉིས་ཀྱི་བརྙན་ཐུང་བཟོས་བཟོས་ཡོད་ར། ད་ང་གཉིས་ཐུག་ཡས་དེ་ང་གཉིས་ཀོ་ལེཇ་དུས་ཚོད་རང་ལ་རེད། ཁོ་ཐར་ཌི་ཡར་ལ་འགོ་བཙུགས་དུས་ང་ཕར་སི་ཊི་ཡར་ལ་ཀོ་ལེཇ་ཚར་ག་འགྲོ་དུས་ང་རང་གཉིས་ཐུག་རྒྱུ་འདྲ་ཅིག་རེད། ཀོ་ལེཇ་ལ་ཐུག་རྒྱུ་འདུག་ཨ། ལགས་སེ། ཨོ་ཁེ། ད་ཁྱེད་གཉིས་མཉམ་དུ་བསྡད་ནས་ད་ལོ་ག་ཚོད་ཕྱིན་པ་རེད། ལོ་དགུ་དང་ལྷག་ཅིག་འདུག་དགུ་དང་ལྷག་ཅིག་འདུག་ཡག་པོ་དཔེ་རེད། ད་འོན་ཏེ་ངས་ཁྱེད་གཉིས་ཀ་ཅིག་བི་ལོག་འདི་ལྟར་ད་ངེད་ཀྱི་ཡང་ད་ཡང་བ་ལ་ད་ལྟ་མི་མང་ལ་ཧ་མ་གོ་མཁན་ཚོ་ཧ་གོ་འདོད་ཡོད་ར། གོ་འདོད་ཞིག་རེད་རེད། ཨོ་ཁེ། ཨ་ནི་ད་ཁྱེད་གཉིས་ཀྱི་ར་པོ་པོ་སུས་དང་པོ་བྱས་ད། ག་གི་འདུག་སུ་ཡིན་ལ་དང་ཤོས་ཁྱེད་གཉིས་ནང་། ཨོ། ད་འདི་ད་དང་བླངས་རེད་ཤག་ཧ་ཅང་གོ་རེད་རྒྱུ་རེད། རེད། པོ་པོ་ཟིག་ཅིག་ལ་བདུན་ཕྲག་གཅིག་ལ་རི་ཇེག་བཏང་ཤག་ད། རྡོག་རྩ་ལ། ཨོ་ཁེ། ཨ་ནི་ནེག་སི་ཊི་ད་ཁྱེད་རང་གཉིས་ནང་ནས་རོ་སུ་ཇེ་ལ་སི་ཚ་ཡ་ད། ཕྲག་དོག་ཚ་ཡ་དེ་གཉིས་ནང་། ང་ཡོད། ཚོ་བསོད་ནམས་ཏིས་ཡོད་ཀྱི། ང་ཡོད། ཏིས་ཡོད་དེ་ན་ཞེ་དྲག་ཡོད་མ་ཏིས་ཏིས་ཡོད་ད། དེང་སང་ཏིས་མང་འགྲོ་ཞེ་དྲག་ཡོད་མ་རེད། ཨོ་ཁེ། ད་ཕྲག་དོག་ལ་ད་ང་ཚོའི་ཕྲག་དོག་ལ་ཡ་ཕྲག་དོག་བྱེད་ས་འདྲ་མི་འདྲ་ཡོད་ར། རེད་རེད། ཕྲག་དོག་ག་འདྲའི་འདྲ་བོ་ཅིག་བྱེད་ཀྱི་འདུག་དེ་བས་ལ། ཕྲག་དོག་མཚམས་མཚམས་ད་ག་ལོ་ད་བུ་མོ་མང་ཆེ་དེ་ནས་རེད། ད་ང་ཚོ་ཡང་ཅིག་བི་ཌི་ཡོ་ནང་ད་ཁོ་རེ་རང་བུ་མོ་ཞིག་ལྟ་གི་ཡོད་ཡ་འདྲ་དེ་ནས་རེད་ལབ་ད། ད་ཡང་ལྟད་མོ་ལྟ་གི་ཡིན་ཏེ། མཚམས་མཚམས་དེ་འདྲ་ལབ་གི་ཡིན། སྙིང་རྗེ་ཁོ་ཕྲག་དོག་འདི་ར་བསོད་ནམས་ལ་ཕྲག་དོག་འདི་ར་འདི་རེད་ཅེས་ཁོ་ལ་ད་ལྟད་མོ་ལྟ་ཡ་རང་དབང་མེད་རྒྱུ་འགྲོ། ལྡོག་ཀྱང་རེད་ཁོ། ང་ཚོ་རང་ང་བུ་མོ་ཞིག་རེད་ཞིག་རེད་ད་ཡོད་མ་རེད། སྙིང་རྗེ་ཡང་འདི་ཁོང་ཁྲོ་ཟ་གི་ད་དེ་ད་ང་ཞིག་རེད་ད་ཡིན། རེད་རེད། ཡུ་ཊུབ་ནང་འདི་ལྟ་ན་ནས་འདི་ལྟ་གི་མི་འདུག་ཚང་མ་མུ་བི་ལྟ་གི་འདུག་ད་ཅིག་ཨོ་ཁེ། ཨ་ནི་ཁ་འཇམ་དབྱངས་ལ་ཕྲག་དོག་ཅི་བྱེད་མི་འདུག་བསོད་ནམས་ལ། ཕྲག་དོག་ལབ་ན་ང་ད་ལྟ་མགོ་ད་ཚོས་མ་ཟེར་ག་འགྲོ་བ་དང་། མིན། ག་ལ་བ་ད་ཇེ་ལ་སི་ཞིག་ད་ཇེ་ལ་སི་ཆགས་ད་ང་ཚོས་གཅིག་གཅིག་ལ་ག་རེ་ཡིན་ན་ད། ཡིན་གཅིག་མིན་གཅིག་གཅིག་བུ་མོ་གཅིག་ལ་སྐད་ཆ་བཤད་ན་ཇེ་ལ་སི་ཆགས་གཅིག་པུ་མ་ར་ང་ཚོ་ཡང་གཞན་པ་ཡོད་ར། ད་ལྟ་ཁྱོད་རང་མོ་གི་ལབ་བ་ཁོ་ཡི་ལབ་བ་ན་ཞིག་ད་ང་ལྟད་མོ་འདི་ལྟ་དུས་སྐབས་སུ་ཁྱོད་རང་དེ་ཇེ་ལ་སི་བྱེད་ཀྱི་རེད་འདྲ་བོ་འདྲ། འདི་ཡ་ཡུ་ནིག་རེད་ད་ཡ། ང་ད་ལྟ་ཚོར་མ་སོང་ཡ་དེ་འདྲའི་ཕྲག་དོག་ལབ་ན། ཨོ་ཁེ། ཨ་ནི་ད་འདི་རྗེས་དེ་ལ་ར་ད་ཁྱེད་གཉིས་ཀྱི་ད་ལྟ་ད་ཞོགས་ཀས་ང་ཚོ་ཡར་ལངས་དུས་སྐབས་སུ་ར་བྷི་རེག་ཕ་སི་ཊི་ཊི་བེད་ཡ་བྷི་རེག་ཕ་སི་ཊི་ཁ་ལག་ཞོགས་ཇ་བེད་ཁ་ལ་འཁྱེར་མཁན་དང་པོ་དེ་སུ་རེད་ཁྱེད་རང་གཉིས་ནང་ཡིན་པ། ཡ་མེད། འདི་རེད་ལ་ས་ཉི་མ་ཆ། སྙིང་རྗེ། ཨོ་ཁེ། ཨ་ནི་ད་ཁྱེད་གཉིས་ན་འདི་ད་ཧ་གོ་སོང་ད། ང་འདི་བ་དྲི་བ་འདི་ལན་འདི་ད་ཧ་གོ་སོང་ད། ལེ་ཛི་སུ་རེད་ལབ་ན་ད་འཇམ་དབྱངས་རེད་ཤག་ད། ལེ་ཛི་སུ་རེད་ལབ་ན། ཨ་ལེ་འོ་དེ་དེ་ང་ཡིན་པ་ཞིག་ཨོ་ཁེ། ད་འདི་དྲི་བ་ནེག་སི་ར། ཁྱེད་གཉིས་ཨི་མོ་ཤི་ནལ་སུ་ཚ་ཡོད། དེ་ང་ཡི་དེ་ཧ་ལམ། ང་ཨི་མོ་ཤི་ནལ་ཡོད་དེ་ལས་ཡིན་ནའི་ཨམ་པོ་ཡོད་རེད། ད་ང་གཉིས་འདྲ་བོ་འདྲ་བོ་ཡིན་རྒྱུ་རེད་ནའི་ང་། ད་དེ་ཨ་ཁོ་བུ་ཚེ་ཤིང་ངོ་ནས་ཨི་མོ་ཤི་ནལ་འདུག་ར། ཨི་མོ་ཤི་ནལ་ཤོང་། དཔེ་ང་ཨི་མོ་ཤི་ནལ་ཨི་མོ་ཤི་ནལ་ཚར་ཚར་འགྲོ་འདུག་ལྟད་མོ་རུ་ལྟ་རེད། དེ་ཅིག་སེམས་པ་སྐྱོ་ཐོང་རེད། ལམ་སང་མིག་ཆུ་ཤོར་ར་བྱ། དེ་ནས་ལ་ཅིག་ད་དེ་ནས་ལ་རེད་ད། རེད་ཤག་སྙིང་རྗེ། ད་ལྟ་ངས་མཐོང་སོང་། ཁྱེད་ཁ་བུ་དེ་ཚོ་ཁ་ཤས་ཨི་མོ་ཤི་ནལ་ཆགས་ན་ཡང་སྟོན་གྱི་མི་འདུག་ཨ། ཡང་ཁ་ཤས་སྙིང་རྗེ། ད་ལྟ་ཁྱེད་རང་ནང་བཞིན་ཡིན་ན་ད་ལྟ་ངའི་བི་ཌིའོ་འདི་སར་པ་རའི་སི་བི་ཌིའོ་འདི་སྟོན་པ་འདུག་ར། མོ་ལས་ཁྱེད་རང་མང་ཨི་མོ་ཤི་ནལ་ཆགས་ས་སོ། ཡག་པོ་ཞེ་དྲག་རེད། སྙིང་རྗེ་མཐོང་སོང་དེ། ཨོ་ཁེ། བུ་ནང་འོ་དེ་དཀོན་པོ་ཡོད་ད་དེ་སྟོན་ངེས་དེ་ཡ། ཨ་ནི་ད་ཁྱེད་གཉིས་ནང་ནས་ར། ད་ང་ཚོའི་བོད་ད་ཁྱེད་གཉིས་ཕྱག་ལས་གནང་གི་ཡོད་རེད་ར། ད་ང་ཚོ་བོད་པ་སྤྱི་ཚོགས་ཅིག་བོད་པ་ཅིག་ཡིན་པའི་ཆ་ནས་ར། བོད་པ་ལ་ད་ང་ཚོའི་འགན་ཆེ་ཤོས་གསུམ་ག་རེ་ག་རེ་ཡིན་ན། ཁྱེད་རང་ཚོ་ཁྱེད་རང་གི་བསམ་པ་ལ། Your opinion. བོད་པ་འགན་ཆེ་ཤོས་དེ་ད་ང་ཚོ་ལས་ཀ་བྱེད་དུས་ཙམ་པ་ང་ད་ང་ལས་ཁུངས་ནང་ཆ་བཞག་ན་བོད་པ་ང་རང་གཅིག་པོ་ཅིག་ཡིན་དུས་ཙམ་པ་ད་ང་བོད་པ་ཅིག་ཡིན་པ་ངའི་འཁྲིས་ལ་ཡོད་རྒྱུ་ཚང་མས་ང་བོད་པ་ཡིན་པ་བོད་པའི་གི་སྐོར་ཚང་མ་ཤེས་ཀྱི་ཡོད་རེད། ད་དེ་ཤེས་ཐུབ་པའི་དེ་ད་ཁོ་རའི་ཆུང་ཆུང་ཅིག་ནང་ཧ་གོ་ཐུབ་པའི་དེ་དང་པོ་ཡིན་པ་དེ་ར། ཨ་ནི་མཉམ་དུ་ད་ང་ཚོ་ད་ལྟ་ད་ང་ཚོ་ཡུ་ཊུབ་པར་འདྲ་བོ་ཅིག་ཆགས་དུས་ཙམ་པ་ད་ཡང་དེ་འགན་ཆེན་པོ་ཡོད་ར། ད་ག་རེ་ཡིན་ན། སོ་སོ་རང་བསམ་བློ་བཏང་ཡ་མི་འདུག་དེ་འགན་ཤུགས་ཆེན་པོ་ཡོད་ར། ད་དངོས་གནས་བསམ་བློ་བཏང་ན་འགན་མེད་བསམ་ཡས་འགྲོ་ཡོད་རེད། མི་ཁ་ཤས་ཡིན་ནའི་བསམ་བློ་བཏང་ན་དངོས་གནས་འགན་ཤུགས་ཆེན་པོ་རེད། མི་མང་པོ་ཅིག་ལྟ་བསྡད་རེད། ལྟ་མཁན་ཚང་མ་བོད་པ་འདྲ་བོ་ཅིག་རེད། ད་སུ་ཡིན་ན་མང་ཆེ་འདྲ་བོ་ཅིག་ད་དེ་ཚོ་ལ་ཡང་བསམ་བློ་བཏང་སྟངས་ཡིན་ན་རེད། ག་རེ་ཡིན་ན་ཤུགས་རྐྱེན་དེ་ལ་དཔེ་ག་རེ་ཡིན་ན་ཅིག་བཟོ་དུས་བསམ་བློ་བཏང་ཡ་དཔེ་གལ་ཆེན་པོ་འདྲ་བོ་ཅིག་ཚོར་གི་འདུག་ར། གསུམ་པ་དེ་ཨ་ནི་གཞན་པ་ད་གཞན་པ་ལ་སོ་སོ་འགྲིག་བསྡད་པ་ཙམ་གྱིས་མིན་པ་གཞན་པ་ལ་རོགས་པ་བྱེད་དངོས་གནས་གལ་ཆེན་པོ་མཐོང་གི་འདུག་ད། ཨོ་ཁེ། འཇམ་དབྱངས་ལགས་ད་ག་རང་རེད། ཡང་ཁྱེད་རང་ཡང་བསམ་ཚུལ་འདུག་ག་དེ་འདྲ་བོ་དེ་འདྲ་བོ་འདྲ་བོ་རེད་ཤག་ཡིན་ན་ང་ད་བསོད་ནམས་ཀྱིས་དང་པོ་ལབ་ཡ་དེ་ཀམ་པ་ནི་ནང་ལས་ཀ་བྱེད་སྐབས་སུ་མ་འདྲ་བ་ཅིག་ག་རེ་འདྲ་བོ་ཅིག་འདུག་ན། ང་ཚོ་ཚང་མ་གདོང་པ་སྒང་ལ་དེ་བོད་པ་ལ་དེ་ཁྲིད་ནས་འགྲོ་དགོས་ར་ཡ། དེ་ནས་ཕར་འགྲོ་ཀམ་པ་ནི་ནང་འགྲོ་སྐབས་སུ་ད་ལྟ་བར་ང་ཚོ་ཕ་གི་དེ་ལས་ཀ་ཅིག་འདྲ་བོད་པ་ཡོད་རེད། དེ་ཡིན་ན་ཅིག་ཚང་མ་གི་སྤྱོད་པ་ཡིན་ན་རེད། ལས་ཀ་ཡིན་ན་རེད། དཔེ་དེ་ཧུར་ཐག་བར་ཐག་དཔེ་དེ་ཚང་མ་ཅིག་མེ་ནེ་ཇར་སུ་ཡིན་ན་ད་ཅིག་བོད་པ་ཚང་མ་ཅིག་འགྲིག་མི་འདུག་ལབ་ད་ནི་དཔེ་གང་ཞིག་བྱུང་མྱོང་ཡོད་མ་རེད། ཡིན་ད་དེ་མི་ཚང་མ་སྤྱོད་པ་ཡག་པོ་ཅིག་ལས་ཀ་ཡག་པོ་ཅིག་ཙང་ཨ་ནི་ད་ལྟ་མེ་ནེ་ཇར་ཁོ་ཚོ་ཚང་མ་ན་མཚམས་མཚམས་མང་ཆེ་ང་ཚོ་ལ་ཁ་ལབ་ན་ང་ལ་ཆའི་ནིས་རི་སོར་སི་དགོས་ཀྱི་ཡོད། ཨ་ནི་བོད་པ་རང་དགོས་ཀྱི་ཡོད། དེ་འདྲ་ལབ་ཀྱི་འདུག་དངོས་གནས་ལབ་ཀྱི་འདུག་ངོ་མ་སྦེང་ལོར་ལ་འདི་ལ་ཡང་ཕ་གི་དེ་ལ་ཨ་ནི་དེ་འདྲ་ལས་ཀ་བྱེད་ནི་དགོས་ཀྱི་ཡོད། Only Tibetan Chinese resource དེ་འདྲ་ལབ་ནི་མང་པོ་ཡོད་རེད། ཨོ་དེ་གི་དངོས་གནས་འདྲ་ད་རྫུན་མ་ངས་བཤད་མེད། ད་ལྟ་དེ་ང་ཚོ་བོད་དེ་གུ་གུལ་ནང་འགྲོ་ནས་སར་ཆི་ན་ཚང་མ་མཐོང་ཡ་ཡོད་རེད། ཨོ་དེ་གི་སོ་སོ་ལས་ཀ་བྱེད་སྐབས་སུ་སོ་སོ་གདོང་པ་སྒང་ལ་བོད་པ་ལ་ཁྲིད་བཞག་རེད། ཨ་ནི་དེ་བོད་པ་ཁ་ཤས་སྤྱོད་པ་དང་རིག་གཞུང་ན་ག་རེ་ཡིན་ན་ད་ཨའི་ཌེན་ཊི་ཊི་དེ་ག་དུས་ན་འཁྱེར་ནས་འགྲོ་དགོས་ར་ཡ། ཨོ་དེ་ངས་ག་དུས་ན་གལ་ཆེན་པོ་འདྲ་མཐོང་གི་འདུག་ང་ཚོ་འགྲོ་ཡིན་ན་སྐྱབས་མགོན་རིན་པོ་ཆེ་ཁོང་གི་དེ་འཁྲུངས་སྐར་སླེབས་སོང་ན་ནི་ང་ཚོ་ཕ་གི་དེ་ཨོ་ཕིས་ནང་ལོགས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཁ་ཅིག་འཁྲུངས་སྐར་དེ་ང་ཚོ་ཆུ་ཊི་དགོས། ཨ་ནི་ནེག་སི་ཌེ་ད་ང་ཚོ་གི་ཅིག་སུ་ཝིཊ་བཀྲམ་ཡ་འགྲོ་དང་བོད་པ་ལོ་གསར་དེ་དེ་དགོས་ཀྱི་ཡོད་ལ་དང་ཨ་ནི་བོད་པ་ཕྱུ་པ་གོན་ཡ་དང་ཅིག་སོ་སོ་གི་གང་བྱུང་བྱུང་ལ་བྱེད་དགོས་རེད། ཨོ་དེ་གི་ད་ཅིག་ངས་གལ་ཆེན་པོ་མཐོང་གི་འདུག་རེད་རེད་རེད། ཨོ་དེ་ཡག་པོ་ཞེ་དྲག་གསུངས་སོང་། ཁྱེད་རང་ང་ཚོས་ཀྱི་སོ་སོ་གི་ཅིག་རིག་གཞུང་དང་སོ་སོ་གི་ཅིག་དུས་ཆེན་དེ་འདྲའི་ཡང་མི་གཞན་པ་ལ་you know ས་ཁ་ལོ་འགྲེལ་བཤད་རྒྱག་ཡ་འདྲ་བོ་དང་དེ་ཁྱེད་རང་གིས་ད་ལྟ་གསུངས་པ་ནང་བཞིན་རེད། ང་ཚོའི་འདི་དུས་ཚོད་ཉིན་མོ་ལ་ང་ཚོ་དགོངས་པ་དགོས་ཡོད། ནེག་སི་ཌེ་ལ་ཡང་འགྲེལ་བཤད་རྒྱག་ནས་ཏག་སོ་སོ་གི་མངར་མོ་རིགས་དེ་འདྲའི་བཀྲམ་ཡ་དང་དེ་ཡག་པོ་མཐོང་སོང་། ང་རང་ཡིན་ན་ད་ག་རང་བྱེད་ཀྱི་ཡོད། ང་རང་ཅིག་སློབ་གྲྭ་འདྲ་བོ་ཅིག་འགྲོ་གི་ཡོད་དེ་སློབ་གྲྭ་ལ་དགེ་རྒན་དང་ཚང་མ་ལ་བཀྲམ། ང་རང་བུ་གི་སློབ་གྲྭ་གི་དགེ་རྒན་ཚང་མ་ལ་བཀྲམ། འགྲེལ་བཤད་རྒྱག་བྱས་ཏེ་དེ་ཡང་ལམ་ཁ་ཆུང་ཆུང་ཅིག་བྱས་ར་ཡིན་ན་ཡག་པོ་ཅིག་མཐོང་གི་འདུག་ངའི་ཕ་ཚོ་དེ་ཧ་གོ་འགྲོ་ར། ཨོ་ཁེ། དེ་ཡག་པོ་ཞེ་དྲག་འདུག་ཡག་པོ་ཞེ་དྲག་གསུངས་སོང་། ཁྱེད་གཉིས་ཐུགས་རྗེ་གནང་། ཨ་ནི་ད་དེ་རྗེས་དེ་ལ་ད་ལྟ་ད་ཁྱེད་གཉིས་ཀྱི་ཁྱེད་གཉིས་ནང་ནས་ཡོད་ད་ང་ཚོ་ཨེ་འདྲ་འདུག་བོད་པ་ནང་ལ་གཅིག་བྱས་ན་འདི་ཡག་པོ་མི་འདུག་འགྲོ་མི་འདུག་ཡང་ཨེ་འདྲ་འདུག་ག་འདྲ་ལབ་དགོས་ད། ཞི་མི་གཅིག་ཞི་མི་ནག་པོ་ཅིག་ཨེ་འདྲ་འགྲོ་ན་འདི་སྡུག་ག་རེད་འགྲོ་མི་འདུག་འདི་འདྲ་ལ་རྣམ་རྟོག་རྣམ་རྟོག་མ་འདྲ་བརྩི་མཁན་འདྲ། ཁྱེད་རང་གཉིས་སུ་མང་ང་བརྩི་གི་རེད། རྣམ་རྟོག་ཧ་ལམ་ང་དེ་སུ་མང་ཡོད་རྒྱུ་རེད། ཨ་ཕོ་དྲན་ཏིས་མང་ང་བརྩི། ང་རྣམ་རྟོག་ཞུ་ཞུ་བརྩི་མེད་ཡ། ལོ་ཇིག་ལ་དཔག་པའི་ཏིས་བརྩི་གི་ཡོད་མ་གཏོགས་གཞན་པ་ལོ་ཇིག་མེད་རྒྱུ་བརྩི་དགོས་ར་མེད། ཏིས་སུ་ཡོད་རྒྱུ་མང་ཡོད། ཡ་སྤྱིར་བཏང་གི་ང་ཚོའི་བོད་པ་སྤྱི་ཚོགས་ནང་འདི་མང་པོ་འདུག་ཨ། ཚིག་ངན་མ་ཉན་མང་ཨེ་འདྲ་མང་པོ་ལབ་ཡ་འདུག་ཨ། ང་རང་ཡིན་ན་ང་ཅེས་བརྩི་མེད། མ་བརྩི་ན་ཡག་ཤོས་རེད། ཡང་དོགས་པ་རྣམ་རྟོག་ཞུ་ཡོད། ཨོ་ང་ད་ཅེས་བརྩི་མེད། ངས་ཡང་ངའི་དགའ་དགའ་ཏིས་བརྩི་གི་རེད་ཡ། ཨེ་འདྲ་འགྲོ་འདུག་ཏིས་མང་ཡ་ཡ་ཡར་ཁོ་ཡ། ང་ད་པི་ལི་སི་ལབ་ཡོད། ཁོ་ཞྭ་དག་ལབ་ཡོད། ཁ་རྒྱུག་ལབ་ཡོད། ང་ད་མ་ལ་ལབ་ཡོད་ཡ། ཨ་ནི་ད་ཁྱེད་གཉིས་ཀྱི་ར་ཧེ་པི་ཡེ་སི་མོ་མེན་ཊི་འདི་ག་རེ། གཉིས་ཀ་ད་སོ་སོ་ཁ་ཁ་ཁ་ཡོད་ར། སོ་སོ་གི་དགའ་ཤོས་དགའ་བའི་ཉིན་མོ་དགའ་ཤོས་འདི་ག་རེ། ཨ་ཕོ་ག་རེ། Happiest moment. ད་དེ་ད་ཡང་དེ་བསམ་བློ་ཞག་པོ་བཏང་མི་ཤེས་མང་པོ་བར་ད་ལག་ཆེ། སེམས་ཅན་གཉིས་ཟེར་ད། ང་ཧེ་པི་ཡེ་སི་མོ་མེན་ཊི་ལག་ག་ང་ཧེ་པི་ཡེ་སི་མོ་མེན་ཊི་འདི་རི་སེན་ཊི་ལི་བྱུང་། ད་ཁ་སང་ཟླ་བ་གཅིག་སྔོན་ལ་ར། དྲན་སྙིང་རྗེ་ལས་ཀ་དཀའ་ལས་ཞུ་གི་རེད། ལས་ཀ་ཡག་པོ་བྱེད་ཀྱི་རེད། ཨ་ནི་ཁོ་རང་ལ་པྲོ་མོ་ཤན་ཐོབ་སོང་། ད་ལོ་མང་པོ་རྗེས་ནས་པྲོ་མོ་ཤན་ཤུགས་ཆེན་པོ་ཞིག་ཐོབ་དུས་ཙམ་པ། འོ་འདི་ང་ཧེ་པི་ཡེ་སི་རེད། ཨ་ནི་ཇན་ལ། ང་ད་ནི་འདི་ཏན་ཏན་དེ་ང་གཉིས་ཏན་ཏན་ཡུ་ཊུབ་ནང་ལ་བི་ཌི་ཡོ་ཆུང་ཆུང་བཟོས་ཡིན། མོ་གིས་ང་ལ་དེ་ཡིག་བར་ཌེ་སྐབས་སུ་རྔན་པ་སྤྲད་ཤག་ཨོ་དེ་སྙིང་རྗེ་པོ་ཞིག་ར། དེ་ཡིན་ནི། ཧེ་པི་ཡེ་སི། ཧེ་པི་ཡེ་སི། ར་ཡ་དེ་ར་ར་འོན་འདི་ཁོ་ཧེ་པི་ཡེ་སི་ཆར། སེམས་ལ་དེ་མ་སོང་། ར་ཡ་དེ་ར་ར་ཡ་དེ། སྙིང་རྗེ་ཡ། འོ་དེ་བི་ཌི་ཡོ་དེ་ཡ་སྙིང་རྗེ་ཡག་པོ་འདུག་དེ་ང་ཡི་ཚོད་ད་ང་ད་ཚོ་ཁྱེད་རང་གཉིས་ཚང་མ་ཕོ་ལོ་བྱེད་ཡོད། ང་ད་ཕལ་ཆེར་ཁྱེད་རང་གཉིས་བི་ཌི་ཡོ་ག་རེ་ཐོག་ལ་སྐད་ཆ་ཤོད་ན་ཡིན་ངས་ལྟ་གི་ཡོད་ཀྱི་རོ་དེ། ཨ་ཡ་ད་ངེད་ཀྱི་རོ་ཨ་ད་ཁྱེད་རང་གི་ད་དེ་ཁ་ས་ཨ་ད་འཇམ་དབྱངས་ལགས་གསུངས་ས་ད་ཁོ་རང་གི་སྙིང་རྗེ་ཧེ་པི་ཡེ་སི་མོ་མེན་ཊི་དེ་ད་འཇམ་དབྱངས་མོ་གི་སར་པ་རའི་སི་སྤྲད་རྒྱུ་དེ་རེད་གསུངས་ས། ད་ང་འོ་དེ་བི་ཌི་ཡོ་དེ་ཏིས་སྟོན་ཡིན་མི་ལ་ཡོད། ཡང་ཅིག་ཅིག་ཅིག་ལ་ཨིན་སི་པ་ཡར་འགྲོ་ཆགས་ར་ཡང་སོ་སོ་སྐར་མ་ཁ་ཤས་ཡོད་པ། ཨན་མ་བྱས་བྱས་ཨི་མོ་ཤ་ནལ་གོ་ནས་ཆགས་པ། ཨ་ལ་དེ་ཧེ་པི་ཡེ་སི་ཧེ་པི་ཡེ་སི་ཆགས། དེ་ང་སྟོན་ཡིན། ཁྱེད་རང་གཉིས་མ་སྟོན་ལ་ནས་སྟོན་ཡིན་དེ་རིང་ད། འཇམ་དབྱངས་ལགས་ངུ་ན་ངུ། Okay, just wait, just go. ཐོ་དེ་བི་ལོག་འདི་ག་ཚོད་ཡིན་ན་ཁྱེད་གཉིས་ཀ་ཅིག་ཡག་ག་ཚེ་བ་འདུག་ཨ་ལེ་ཧན། ཁྱེད་ཡོད་མ་རེད་ཀྱི། Okay, I got it, I think. ག་བྱེད་ཡོད་རེད། མིང་ག་འདྲ་བྱེད་ཡོད་རེད། Birthday surprise བྱེད་ཡོད་རེད། ཨོ། Okay, birthday surprise. Birthday surprise emotional འདུག་བྲིས་ཤག་ད་བྲིས་སྟངས་འདི་ད། ང་འཇམ་དབྱངས་དེ་རིང་ང་འཇམ་དབྱངས་ལ་ཤི་མ་ཤི་ངུ་བྱས་ཡིན་པ། ཨོ་ད་དཔེ་ས། ངའི་ནམ་རྒྱུན། ཁ་ཡི་བི་ཌི་ཡོ་འདི་གསར་པ་འདྲ་བོ་རེད། ག་འདྲ་རེད། མང་མ་ཡོད་རེད། རྙིང་པ་རེད། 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 Okay. Oh, I did not get. Okay, I got it. ངེད་ཀྱི་འདི་བརྙན་འཕྲིན་ཐུང་ཐུང་ཞིག་སྟོན་ཆོག་ཞུ་ར། ཡུ་ཊུབ་འདི་ཁྱབ་བསྒྲགས་མང་ཞིག Après trois ans d'activité, je cherchais des མ་སྙིང་རྗེ་ཞུ་ཟེར། ང་འདུག་ཨ་དེ་སྙིང་རྗེ། ཨ་ལེ། ཨོ་ཚང་མ་ལོག་ཞོགས་པ་བདེ་ལེགས། ཨ་ནི་ད་ང་ཡར་ལངས་ཚར་ཡིན་ད། ཞོགས་པ་སྔ་པོ་འགྲོ་རེད་ཤག་ད་ལྟ་ཡར་ལངས་ཚར་ཡིན། ཁོ་ཉལ་བསྡད་ཤག་ཨ་ནི་ང་ཁེག་ཅིག་དང་པོ་འུ་ཐུག་བྱས་ད་ཡག་པོ་བྱུང་མ་སོང་། དུས་ཚོད་ཡག་པོ་རང་མ་སོང་། ཨེ་ཐུབ་ད། དང་པོ་ཁེག་ཁེག་ཅིག་བྱས་མེད་ངས། དྲན་པ་བྱས་ཡིན། ད་དུང་ཁ་ཚུམ་བསྡད་དེ་ཡིན། ཨ་ཕོ་མིན་ཟེར་བ་ལ་ཟེར་བ་དེ། ཁྱེད་མ་ར་ཀ་དེ་སྐད་སྐད་དེ་དེ་དངོས་གནས། རྣམ་འགྱུར་དེ་ནི་རྣམ་འགྱུར་རེད་དེ། ཁོ་རང་ད་ལྟ་ཁོ་རང་ཁོ་རང་ཁོ་རང་བསྡད། ཁུ་ཀྱང་ཡིན་ཅི། ཁུ་ཅི་ཅི་ཅི། སྐད་ཆུང་ཆུང་ཅི་མ་ཅི་ཁ་འདག་ཨ་བུ་ don't cry ལ། ཨ་བུ་ don't cry. དེ་ནས་ངུ་མེད། ད་ལྟ་ངུ་མེད་ཡིན་ནི་ཅག་རྒྱ་མི་རྒྱ་མི་ཡི་རྩེད་མོ་ལྟ་དེར་ཁོ་དེ་ཊི་ཝི་ནང་ལ། ད་གིབ་དེ་ག་འགྲོ་རེད། གིབ་ལས་ཅི་འདུག་ཀོབ་ཀོབ་ལ་ཡོད། ཐ་མ་དེ་ཡོད། ཀོབ་ཀོབ་ལ་རེད་མོ། ཐ་མ་དེ་ཡོད། ད་ཁོ་ད་ད་ཡོད། ལྗིད་ཁོག་ལྗིད་ཁོག་ལྗིད་ཁོག་ལེན་ཀོ་ལེན་ཀོ་ད་ཡོད་ཅེས་པ་ཡོད། གོ་ཡ་མང་དྲ་ཡོད་རེད། ལེན་རེད་འདུག་ཁོ་ཆུ་ཚོད་དེ་སྙིང་རྗེ་ནང་ནམ་རྒྱུན་ཨ་ནི་ཕྱི་ལོགས་འགྲོ་དུས་རྟག་པར་ལག་པ་བཏགས་བྱས་ཡང་མར་ཐོན་བྱས་ལག་པ་བཏགས་བྱས་འགྲོ་ཡ་ངོ་ཚ་འགྲོ་རྒྱུ་རེད་གི་དེ་ཁོ་ཚོང་ཁང་རེད། གོ་ཁ་གོར་ད་བས་ད་ད་དོ་ནི། ངས་ད་དང་པོ་རྫུན་མ་རེད་བསམ་ས་ཡ། རྫུན་མ་ལ་སིང་ཤི། ང་ནི་རེད་ད། ང་ཤོག་ཁམ་རྫུན་མ་ཡིན་ན་གོ་མྱོང་འགྲོ། དེ་ཝ་རན་ཊི་ཀར་ཌི་རེད། སི་ཀོ། སི་ཀོ་ཡིན། ག་ཅི་ནས་དེ་ཡུ་ཊུབ་ལ་རེད། ཆུ་ཚོད་ལྟ་འདུག་ད་ཁ་ཆུ་ད་ཆུ་ཚོད། ཁྱེད་གཉིས་བཙོང་ཡིན་པ་ན། ཁྱེད་གཉིས་བཙོང་ཡིན། ཨ་ཚ་ལ། བསྟན། ཨོ་པན་བྱེད་ཀ་མ་བྱེད་པ། ཝ། འདི་ལ་ལྟོས་དང་ལྟོས་དང་། ཨའོ། དེ་ཤ་ཚ་ད། དེ་ཀ་ཤ་ཚ་ད། དེ་ནི། ཡག་པོ། ཨ་ནི་ཁྱེད་རང་འོ་དེ། གཞན་ལ་འོ་དེ་ག་ལ་ང་དྲི་བ་ཁ་ཤས་ཤིག་བསྐུར་རེད་འདུག་ཁྱེད་རང་ཚོ་ག་འདྲ་ལས་ད་མོ་གི་སར་པ་རའི་སི་བྱ་དུས་སྐབས་སུ། How you feel? ད་དེ་ཁ་ཅིག་ན་ན་ཆུ་ཚོད་དྲང་མོ་བྱས་ན་ཡང་མི་ཁ་ལག་ང་ཚོ་ཡང་ཆུ་མ་འགྲོ་ཐུབ་ན་ཆུ་ཚོད་དེ་སུ་ཡང་ཁོང་ཨོ་སི་ཆེན་པོ་ཡོད་རེད། རེད་རེད། དེ་གི་ངས་དེ་འདྲ་དེ་ཉོ་ས་མ་སོང་ཡ། ཨ་ནི་མ་གཞི་ནི་ང་ཆུ་ཚོད་ད་འགྲོ་ད་ཆུ་ཚོད་ད་དེ་ཞིག་དགའ་བོ་ཡོད་དེ་གི། ཡིན་ན་མོ་པི་ཏི་ཕར་འགྲོ་ནས་ཚོང་ཁང་མཉམ་དུ་སྐད་ཆ་འདྲ་བཤད་ཡང་བར་གེན་འགྲོ་མཚམས་མཚམས་གཅིག་པོ་ད་ང་ཚོ་ཨོ་ཕར་ཡོད་ཌིས་ཀའུན་ཊི་ཡོད་འདྲ་ལབ་ཀྱི་འདུག་ཡ། དེ་རེད། ཨ་མ་མོ་རང་གཅིག་པོ་འགྲོ་ནས་དེ་འདྲ་དེ་ངས་བྱེད་ཀྱི་རེད་བསམ་མ་སོང་དེ། བྱེད་ཀྱི་རེད་ད་ལོ། བྱེད་ཀྱི་རེད་ད་ལོ་ཡིན། ད་ང་ཚོ་ཡ་ད་ལྟ་ཅིས་ག་ངེད་ཀྱི་ད་ལྟ་མུ་མཐུད་ནས་མ་ཕྱིན་ངེས་ནས་རེད་བ། ངེད་ཀྱི་ད་ལྟ་དེ་སྒང་ལ་ཆུ་ཚོད་1་ཁ་ཅིག་དུས་ཚོད་རྫོགས་རྒྱུ་དེ་སྟོན་གྱི་འདུག་ཡ། ཨ་ནི་ང་ཚོ་བསྐྱར་དུ་བྱེད་ཐུབ་ར། བསྐྱར་དུ། ཡ་ཡ། ན་འགྲིག་ར། དུས་ཚོད་ཡོད་ར། ཡིན་པ་རེད། ཨོ་ལགས་སོ། བ་ལ་ཚང་མ་ལ་བསྐྱར་དུ་ཕེབས་རོགས་གནང་། ད་ལྟ་ངའི་སྒང་དུས་ཚོད་ཨིན་སི་ཊ་གྷ་རམ་ལའིབ་ཆུ་ཚོད་1་དེ་རྫོགས་འདུག་ཡ། ཚང་མ་ལ་ཕེབས་ཀྱི་རེད་བསམ་གྱི་འདུག་ངས་མུ་མཐུད་ནས་ཡ། ད་ལྟ་ད་སྐར་མ་1་ཙམ་འདུག་ར། ད་གཞན་པ་ག་ལ་བར་ད་སྐར་མ་1་ནང་ལ་ར། ང་གཉིས་གཅིག་ལ་ཡིན། ཁྱོད་རང་ཐུགས་རྗེ་གནང་ལ་ཡིན། དངོས་གནས་བི་ཌི་ཡོ་དང་པོ་སྟོན་རྒྱུ་དེ། དཀའ་ལས་ཞིག་བརྒྱབ་བྱུང་། དངོས་གནས་དེ་འདྲའི་ཨེགས་པེག་བྱས་མེད། ད་དེ་འདྲའི་མི་ཁྱོད་བས་མི་ལ་དེ་འདྲའི་འབྲེལ་བ། ཨོ་ཁེ། བསྐྱར་དུ་ཕེབས་པར་ཐུགས་རྗེ་གནང་དངོས་གནས། ཁ་ཡ་ང་ཚོའི་མི་བ་བི་ཝར་སི་ལྟ་མཁན་ཚང་མ་མུ་མཐུད་ནས་ཕེབས་ཤག་དངོས་གནས་100་ལྷག་ཆགས་ཤག་ར། ཚང་མ་ལ་ཐུགས་རྗེ་གནང་། ཀ་མེན་ཊི་སྤེལ་ནས་ཤ་ཚ་བོ་འདི་བྲིས། འདུག་ཨ། ལས་བྱ་ང་རང་དགའ་སྐྱོ་བྱ། ཚང་མ་ཡི་དཔེ་ཡག་པོ་འདུག་གསུངས་ཤག་ངས་བ་ལ་ད་ལྟ་ངས་སྐད་ཆ་ཏིས་དྲིས་པ། ཁྱོད་གཉིས་ག་འདྲས་འདུག་ཀ་པལ་ག་འདྲས་འདུག་ལ་ཚང་མ་ཧན་ཐམ་སབ་འདྲ་མང་པོ་སྤྲད་ཤག་དགའ་པོ་བྱུང་། ད་མ་གཞི་ངའི་བི་ཝར་སི་ཚང་མ་ངའི་ཕོ་ལོ་ཝར་སི་ཚང་མ་འདི་ཡོད་ད་དཔེ། you know supportive ཡོད། ཁོང་ཚོ་ཚང་མ་ཡོད། ག་དུས་ན་ངའི་ལའིབ་ག་དུས་འགྲོ་ན་ཡོད། ཁོང་ཚོ་པོ་ཟི་ཊིབ་ཁ་ཅིག་ཀོ་མེན་ཊི་མང་པོ་མང་ང་ལི་ཡོད། ད་འདུག་ག་ལེ་དེ་ཡག་ག་མང་ང་ལི་ཡོད། So hats off you guys. Okay, ཨ་ནི། ད་དེ་རྗེས་དེ་ལ་དྲི་བ་དེ་ལ་ར་ད་ལྟ་ག་འདྲ་ལབ་དགོས་རེད། ད་ཁྱེད་རང་གཉིས་ར་རླུང་སུ་མགྱོགས་ག་ཟ་གི་རེད། རླུང་སུ་ཚ་ཡོད་ད་མིན། ད་ང་མགྱོགས་རླུང་ཚ་ག་ཁོ་ཡོད་ད། ནམ་རྒྱུན་ཁོ་རང་ཨིན་ཆི་བྱ་ཡོད་ཁོ། ཐོག་ལ་ལམ་སང་འགྲོ་གི་ད་ཡང་། རེད་པས། ཨོ་ཁེ། ཐོག་ལམ་སང་ལ་ལམ་སང་འགྲོ་ཡ་དེ་འདྲ་ཡོད། ལམ་སང་ལམ་སང་ཤི་ནི། ཨོ་ཁེ། ཨ་ནི་ད་ཁྱེད་རང་གཉིས་དགོང་དག་ཉལ་དུས་ཀ་སུ་ཆེ་ཉལ་གི་རེད། སུ་སྔ་ཉལ་གི་རེད། ང་ད་ང་སྔ་ཉལ་གི་ཡོད་ད། ཁོ་སྔ་ཉལ་རེད། ང་ཕྱི་ཉལ་རེད། ཁོ་སྔ་ལངས་གི་རེད། ང་ཕྱི་ལངས་གི་རེད། རེད། ཨོ་ཁེ། ག་ཅེ་ཁོ་ཉལ་དུས་ངས་དགོང་དག་ཌི་སི་ཊརབ་བྱེད་རེད། ང་ཞོགས་པ་ཉལ་དུས་ཁོས་ང་ཌི་སི་ཊརབ་བྱེད། དེ་འདྲ་འགྲོ་གི་རེད། རེད་རེད། ཨོ་ཁེ། ད་འདི་ཡག་པོ་ཞེ་དྲག་བྱུང་། ཨ་ནི་ད་འདི་རྗེས་འདི་ལ་ར་དྲི་བ་ཚེས་ར་ད་this or that ཡིན་ད་ར། ངེད་ཀྱི་མིང་གཉིས་འབུལ་གྱི་རེད། ཁྱེད་རང་གཅིག་བདམས་ཡ་རེད་ར། སྤྱིར་བཏང་གི་ང་དང་པོ་ཉིད་ལ་དང་པོ་རྩེད་མོ་འདི་འགོ་མ་བཙུགས་སྔོན་ར་ང་ཁྱེད་རང་གཉིས་ལ་སྐད་ཆ་འདི་དྲིས། ད་ལྟ་ང་ཚོས་ཀྱི་Tibetan vlogger མང་པོ་འདུག་ཨ། ཁྱེད་རང་ཚོས་ཀྱི་འོ་འདི་ཚོ་ཕོ་ལོ་བྱེད་ཀྱི་ཡོད། མང་ཆེ། ཕོ་ལོ་བྱེད་ཀྱི་ཡོད། མང་པོ་ད་བྱེད་ཀྱི་མེད། ཁ་ཤས་བྱེད་ཀྱི་ཡོད། ཁ་ཤས་ཀྱི་ཧ་གོ་ཡོད། ཨོ་ཁེ། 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 ད་this or that ཡིན་ད་ར། ཇ་མངར་མོ་དགའ་ཡོད། ཇ་བོད་ཇ་དགའ་ཡོད། ཁྱོད་རང་ལ། ད་ང་མངར་མོ་དགའ་ཡོད། ང་བོད་ཇ། ཨ་ལས་ཇ་ན་མངར་མོ་དགའ་ཡོད། མངར་མོ་དགའ་ཡོད། ཨོ་ཁེ། ཨ་ནི་ད་ང་ཚོ་གི་ག་ལབ་དགོས་རེད། ཝེ་ཇི་དགའ་ཡོད། ནོན་ཝེ་ཇི་དགའ་ཡོད། ནོན་ཝེ་ཇི། ནོན་ཝེ་ཇི་དགོངས་དག་སྙིང་ག་ནོན་ཝེ་ཇི་རེད། སྙིང་ག་ནོན་ཝེ་ཇི། ཤ་རྡོག་རྫིས་ཟ་མཁན་འདི་རེད། ཤ་རྡོག་རྫིས། ཨོ་ཁེ། འོ་འདི་ལ་ཡིན། ཨོ་ཁེ། ཨ་ནི་ས་མར་དགའ་ཡོད། ཝིན་ཊར་དགའ་ཡོད། ཝིན་ཊར་དགའ་ཡོད། ང་གཉིས་ཀ་ཝིན་ཊར་དགའ་ཡོད། ང་ས་མར་ཅིག་དགའ་མི་འདུག་ཨ་ལས། ཨོ་ཁེ། ང་ནི་ཝིན་ཊར་ཅིག་དགའ་མེད། ང་ས་མར་ཅིག་དགའ་མི་འདུག་ཝིན་ཊར་དུ་དུག་ལོག་མང་ཞིག་གྱོན་འདུག་ང་ཅག་སིང་། ཨོ་ཁེ། ཨ་ནི་ཀོ་ཧྥི་དགའ་ཡོད། ཊི་དགའ་ཡོད། ཀོ་ཧྥི། ང་ཊི་ཡིན་གྱི་རེད། ཅོ་ཨིས་ཏིས་ཁ་ཁ་འདུག་ད། ང་གཉིས་ཆ་ལ་དགའ་བོ་ད་ཡོད། ཡིན་ནའང་ད། ཨོ་ཁེ། ཊི་ལ་ཡིན་གྱི་མང་ཆེ་མང་ཆེ་ཊི་ལ། ཨོ་ཁེ། ཨ་ནི་རྒྱལ་ས་དགའ་ཡོད་ཡ་ཝི་ལེ་ཇི་འདི་འདྲ་དགའ་ཡོད། གྲོང་། ཝི་ལེ་ཇི། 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 ཨོ་ནི་སོ། ཝི་ལེ་ཇི། ཨོ་ཁེ། ཨ་ནི་ཀོ་མེ་ཌི་དགའ་ཡོད་ཡ་ཌ་ར་མ་འདི་འདྲ་དགའ་ཡོད། ལྟད་མོ། ཀོ་མེ་ཌི། ཀོ་མེ་ཌི། ཨོ་ཁེ། ཨ་ནི་ད་ང་ཚོས་ཀྱི་ད་ད་ལྟ་ད་ལ་ཕིང་ལབ་ཡ་དེ་ད་ཚང་མ་དགའ་བོ་ཡོད་ར། ལ་ཕིང་སེར་པོ་དགའ་བ་ཡོད། དཀར་པོ་དགའ་བ་ཡོད། སེར་པོ། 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 ཨོ་ཁེ། ཨ་ནི་ནང་ཁ་ལག་དགའ་ཡོད། ཕྱི་ཁ་ལག་དགའ་ཡོད། ཕྱི་ཁ་ལག་ཕྱི་ཁ་ལག་དངོས་གནས་ད་ལྟ་ལོག་འགྲོ་དགོས་རེད་དེ། ཁོས་ལབ་ད་འདི་ད་ལྟ་ནང་ལ་བསྡད་སྡོད་ར་ཅན་ད་ནང་ཁ་ལག་ཟ་ཉོབ་ད་ཕྱི་ལོགས་མངགས་ག་འདི་ལ་རྔམ་སྐྲག་སྐྱེས་འདུག་ད་ནི་མངགས་ཡོད་ད་ནི། ཨ་ཡོ་ཅོ་ཤི། ཨོ་ཁེ། འདི་ད་ངའི་ལས་མཉམ་དུ་རྒྱག་ཡིན་པ། ཨོ་ཁེ། ཨ་ནི་ད་ཁྱེད་གཉིས་སྐྲ་རིང་པོ་དགའ་ཡོད། སྐྲ་ཐུང་ཐུང་དགའ་ཡོད་སོ་སོ་ལ། སྐྲ་ཐུང་ཐུང་། ཐུང་ཐུང་། ཐུང་ཐུང་། ཨོ་ཁེ། མོ་ཏོ་ཀུར་ད་ཨ་ནི་ཐུང་ཐུང་འདི་ལོ། ཨོ་ཁེ། ཨ་ནི་ཁྱེད་གཉིས་ར་ཡིག་བྲིས་ཀྱི་བྲིས་ཡ་དགའ་ཡོད། ཀློག་ཡ་དགའ་ཡོད། ད་མོ་ས་ཀློག་ཡ་ཤག་ཀློག་ཡ། ཀློག་ཡ། དེ་ལ་ཀློག་ཡ། ཨོ་ཁེ། མོག་མོག་དགའ་ཡོད། ཐུག་པ་དགའ་ཡོད། མོག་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 ཡིན་པ་ར་མོག་མོག་ང་ཚོ་ཚང་མ་མོག་མོག་ཁ་ཆུ་འཁོར་གི་ཨེ་ནི་མ་ལ་ན་ཅོ། ད་དེང་སང་ད་ཟོས་ད་ཚང་མ་ལོག་ཌའུན་ར་དུས་ཚོད་མང་པོ་འདུག་ད་མ་གཞི་སྙིང་རྗེ་ཁྱོད་གཉིས་ཕྱག་ལས་དཔེ་དེ་ཡོད་གསུངས་སོང་། ཁ་ཡོད་མ་ང་ཚོ་ད་ར་དེང་སང་ནང་བསྡད་བསྡད་གོ་ར་ད་ཁ་ལག་མོག་མོག་འགྲོ་ད་ཡང་སེ་ཡང་སེ་འགྲོ་ཆ་དེ་ཞེ་པོ་ཡང་ཡིན་འགྲོ་ཅི། ཨོ་ཁེ། ད་ད་ལྟ་ངེད་ཀྱི་ཡོད་ད་དྲི་བ་དྲིས་ལན་གྱི་དེ་ངའི་ཁ་ཅིག་ཊོག་ཤོ་ཁ་ཅིག་འགྲོ་ཡ་དེ་ཚང་མ་ཚར་སོང་བ། རྩེད་མོ་དང་དྲི་བ་དང་ཡུ་ཊུབ་ཐོག་ལ་ཚང་མ་དྲི་བ་བསྐུར་ཚར་ཡིན་ར། ད་ངེད་ཀྱི་ད་ལྟ་འདི་ནང་ལ་མི་ཕྱེད་ཀ་ད་ལྟ་ད་ག་ལ་བ་རེད། མང་ཆེ་གསར་པ་འགྲོ་སླེབས་ད་ལྟ་མང་ཆེ་ད་135འདྲ་ཟིན་འགྲོ་འདུག་ཡ། ད་ང་ཚོས་ཀྱི་དང་པོ་དང་པོ་བྱེད་རྒྱུ་ཁ་ཤས་མཐོང་ཡོད་མ་རེད་བ། ཁྱེད་གཉིས་ཧ་མ་གོ་མཁན་ཁ་ཤས་ཡོད་རེད། ངས་དང་པོ་ང་གཉིས་དྲི་བ་དྲིས་ལན་སྡེ་ཚན་འགོ་མ་བཙུགས་སྔོན་ངས་བརྙན་འཕྲིན་ཞིག་བཏོན་སོང་ཨ། ཁྱོད་གཉིས་ཀ་ཅིག་ཡུ་ཊུབ་ཁ་ཅིག་བི་ཌིའོ་སེ་ལེག་ཁ་ཅིག་འོ་དེ་བསྐྱར་དུ་སྟོན་ཆོག་པ་ཞུ། ག་ཅི་ལབ་ན་མང་ཆེ་གི་ཧ་གོ་ཡ་ཅིག་འདུག་ད་ངས་ཀྱི་དྲིན་ཁྱེད་གཉིས་དམིགས་བསལ་པྲོ་མོ་ཊི་བྱེད་ཅིག་སྐད་བཏང་དུས་སྐབས་སུ་འདི་ང་བི་ཌིའོ་འདི་སྟོན་ཡ་འདི་གལ་ཆེན་པོ་མཐོང་གི་འདུག་ར། འདི་ཏིས་སྟོན་ན་ཨ་ནི་ཁོང་ཚོ་གིས་ཕོ་ལོ་བྱེད་ལམ་སང་ཕར་འགྲོ་ནས་ཕོ་ལོ་བྱེད་ཀྱི་རེད་བསམ་གི་འདུག་ང་རང་འདྲ་བོ་བྱས་ན་དཔེ་དགའ་བོ་ཡོད་ར། ངས་སྟོན་དགོས་ཨ་ཁྱོད་ཚོ་ལྟ། དཔེ་ཡག་པོ་ཡོད་ད་ཁོ་གཉིས་ཀ་ཅིག་ཨ་ཡ། ཨ་ཡ་ཡིན་ན་ཅི་བྱ། ད་འདི་མ་སྟོན་ན་བསམ་དགོས་ཟེར་བྱ་གི། ང་རང་གད་མོ་ཤོར། གད་མོ་མ་ལངས་ད་ལ། འདི་ད་ང་ཡ་གི་མོ་ཤོར། འདི་དངོས་གནས་ལྟ་ན་ལས་སླ་ཏོག་འདུག་ཡོད་ཁག་པོ་འདུག་ཀྱང་ན་ཁོ་མཁྱེན་ད། ཨ་འདི་ཨ་ལ་ཁོ་ཡོད་དོ། གཅིག་གཉིས་གསུམ། གཅིག་གཉིས་གསུམ། ཤིག་ཏོག་ཤིག་ཏོག་ཤིག་ཏོག་ང་གུ་ཏོ་ཡིན། མ་ཤེས་ལ། ཤིག་ཏོག་འདི། ཀོ་ཏོ་ཡིན། Full entertainment རེད་འདི་ཁོ་རང་གི། ཧི་ཌེན་ཊེ་ལེན་ཊི་འདི་གཅིག་རེད་ད། ང་འདི་ཕེ་ཝ་རི་ཊི་ང་འདི་གི་གཉིས་ཀ་གཅིག་Oh my God. Oh my God. ཨ་ཡ་ཅོ་དུ་ང་ད་ར་ང་ད་ད་ནས་གི་མ་ཡིན་ཤོ་དེ་ཡ། ཨ་ཡོ། འདི་ཚོ་ཆབ་སོ་རེད། ཐོབ་ཐོབ་ད་ཁ་ལག་ཟོས་དེ་ར་དྲན་ར་ནི་མི་རོ་ཤོར་བྱེད་ར་འགྲོ་ཤ་ཡི་ད། འོ་དེ་ཡ་ཡག་པོ་ཆགས་ཤག་འོ་དེ་ཡ་ཅོག་སོ་དུ་ང་ད་ག་ཚོད་ད་ནས་གི་མ་ཤོ་དེ་ཡ། ད་བ་ལ་མི་མང་ཆེ་གི་མ་ཡོད་ཤོ་དེ་ཤ་ད་ནམ་ཚོ་གི་མ་ཤོ་ས། ཡ་ཁོང་གཉིས་ཀྱི་བི་ལོག་དེ་ད་ཡུ་ཊུབ་ཆེ་ནལ་དེ་གཙོ་བོ་དེ་ད་ཨེན་ཊར་ཊེན་མེན་ཊི་འདྲ་བོ་རེད་ཤག་ངེད་ཀྱི་དོ་སྣང་བྱེད་དེ་ད་བི་ཌི་ཡོ་མང་ཆེ་ཨེ་འདྲ་འདྲ་བོ་རེད་ཤག་ཡ། དཔེ་ཧང་སང་ཆོག་ཆོག་འདུག་ར། རྣམ་པ་ཚོས་ཡུ་ཊུབ་ནང་ཕེབས་ནས་ཁོང་གཉིས་ཀྱི་ར་ཡུ་ཊུབ་ཆེ་ནལ་དེ་ངག་ལམ་བསོད་ནམས་རེད། ཁོང་གཉིས་ཀྱི་མིང་ཡུ་ཊུབ་ཆེ་ནལ་མིང་དེ། ཨ་ནི་ཕར་ཕེབས་ནས་ནི་རྣམ་པ་ཚོ་ཁོང་གཉིས་ལ་རྒྱབ་སྐྱོར་གནང་རོགས་གནང་ཞུ། ཚང་མ་ལོ་ཧ་མ་གོ་མཁན་ཚང་མ་ལོ་ཕར་ཕེབས་ནས་འོང་། དཔེ་ཀ་པལ་ཡ་ཀ་པལ་ཡ་སུ་ཝིཊ་རི་ཡལ་རེད་ཤག་ཁོ་རང་གཉིས་ཡ་ང་དཔེ་ཤ་ཚ་བོ་མཐོང་གི་འདུག་སོ་བ་ན་ང་རྒྱ་མ་འོངས་པ་རྒྱ་གར་ལ་ཕེབས་ན་ཁྱེད་རང་གཉིས་ཐུག་པ་ཡིན་ད་ལ་ཅག་ཡིན་པ་ར་དངོས་གནས་ཡིན་པ་རེད། ཐུགས་རྗེ་ཆེ་དངོས་གནས། ཡ་ཨོ་ཁེ། ཨ་ནི་ད་ཡ་ཁྱེད་རང་གཉིས་ལ་ད་ཕེན་དང་ཁོང་ཚོ་ཚང་མ་ལ་ད་ཁྱེད་རང་གཉིས་ཀྱི་མཐའ་མ་དེ་ལ་ཁྱེད་རང་གཉིས་མེ་སེ་ཇི་འདྲ་བོ་ག་རེ་ལབ་ཡ་ཡོད་ན་གོ་སྐབས་ལེན་ནས་ནི་ལབ་རོགས་གནང་ཞུ་ཡ་ཡིན། ཨ་ནི་མེ་སེ་ཇི། ཨ་ནི་དང་པོ་ང་ཚོའི་གི་ད་རོགས་པ་ངས་ཚང་མ་གི་མེ་སེ་ཇི་བཏང་རྒྱུ་དེ་ཨ་ནི་དཔེ་དངོས་གནས་སེམས་གཏིང་ནས་རང་ལབ་རྒྱུ་ཅིག་ཡོད་ར། དེ་གི་དངོས་གནས་ཨ་ནི་ཐུགས་རྗེ་གནང་ནས་ར། ད་ག་དུས་ཡིན་ན་ད་ག་རེ་ཡིན་ན་སཔོ་ཊི་ཡོད་པ་རེད། ད་ད་རིང་མི་མདུན་ལ་ཅིག་ཐོན་ནས་དེ་འདྲའི་ལབ་དུས་དངོས་གནས་ཨ་བོ་ཡིན་ན་སྐྲག་ཆ་རེད། ང་སྐྲག་ཆ་ར། འོ་འདི་ཐུགས་རྗེ་གནང་ལབ་ཡིན། ཨ་ནི་མཉམ་དུ་ད་ང་ཚོའི་གྲོགས་པོ་གྲོགས་མོ་མང་པོ་གསར་པ་ད་ང་ཚོ་ཡུ་ཊུབ་ནས་ཧ་གོ་རྒྱུ་མང་པོ་ཡོད་ར། ཨ་ནི་དངོས་གནས་ཁ་ཤས་ཡོད་ད་མེ་སེ་ཇི་ད་དེ་འདྲའི་དཔེ་ཤ་ཚ་བོ་སླེབས་འདུག་ཨ་ནི་སཔོ་ཊི་བྱེད་མཁན་ཚང་མ་ལ་ཐུགས་རྗེ་ཆེ་གནང་། ང་ཚོའི་ངོས་ནས་གང་ཐུབ་ཐུབ་ཁྱེད་ཚོ་ལ་གང་ཡག་ཡག་སྟོན་ཡ་དང་གང་ཐུབ་ཐུབ་རོགས་པ་བྱེད་ཐུབ་པ་ཡིན་ན་དེ་ཡག་ཤོས་ར། འོ་འདི་རང་ཡིན། ཨ་ནི་དགའ་དགའ་ཕེ་མི་ལི་ལ་དངོས་གནས་ཐུགས་རྗེ་གནང་། ང་གཉིས་ལ་གོ་སྐབས་དེ་འདྲའི་གནང་བ། དངོས་གནས། ཨ་མ་ཁྱེད་རང་གཉིས་ཕེབས་པ་འདི་ལ་ང་རང་དགའ་བོ་ཞེ་དྲག་བྱུང་། དངོས་གནས་ཁྱེད་རང་གཉིས་ཕྱག་ལས་ཕེབས་བསྡད་ཡོད་རེད། ང་དུས་ཚོད་ཡོད་ན་མེད་ན་བསམ་སོང་ཨ། གཞན་པ་དེ་ཚོ་ད་མང་ཆེ་ད་ལྟ་ལོག་ཌའུན་གྱི་ནང་ལ་བསྡད་སྡོད་ར། སྐད་བཏང་ན་བཏང་བདེ་བོ་འདུག་ཚང་མ་ལམ་སང་འོང་ལམ་སང་ལས། ད་ཁྱེད་རང་གཉིས་ག་འདྲ་འདྲ་ཞིག་ལབ་ཡོད་ན་བསམ་སོང་། But thank you. ག་ག་ག་ཁྱེད་རང་རང་ཐུགས་རྗེ་ཆེ་དངོས་གནས། ཨ་ནི་མ་འོངས་པ་མཇལ་བའི་རེ་བ་ཡོད། ཨ་ནི་ཡིན་པ་ར་ཐུགས་རྗེ་གནང་། ཡིན་པ་ར། ལྕགས་པོ་གནང་རོགས་གནང་། ཨ་ནི་ stay safe. ཕྱག་ལས་ལ་ཕེབས་དུས་སྐབས་སུ་དེ་གཟབ་གཟབ་གནང་རོགས་གནང་། ད་ལྟ་ན་ཚ་དེ་ཡོད། ཨ་ནི་རང་རང་ཡོད་ད་ལྟ། ཡ། ཨ་ནི་མུ་མཐུད་ནས་བརྙན་འཕྲིན་ཆོག་ཆོག་དེ་འདྲ་བཟོ་རོགས་གནང་། ཡིན་པ། ང་ལ་ལ་ཅིག་ང་ལྟ་ཡ་ཅིག་ལ་ཅིག་གད་མོ་བགད་ཅིག་ཚང་མ་བྱེད་འདུག་ཨ་ནི་ ཡ་ཡ་ཨོ་ཐུགས་རྗེ་ཆེ། དགའ་དགའ་ཕེ་མི་ལི་དམིགས་བསལ་ཐུགས་རྗེ་ཆེ། དངོས་གནས་ང་གཉིས་ལ་དེ་འདྲའི་སྡིངས་ཆ་གནང་བ་ཙམ་གྱིས། ཨ་ཁ་ད་དེ་སྡིངས་ཆ་དང་སྙིང་རྗེ་དེ་ག་ཆུང་ཆུང་ཅིག་རེད། ད་ལྟ་ང་ཚོའི་མི་བོད་པ་མང་པོ་ཅིག་ད་ད་ལྟ་དེ་ཧ་གོ་འདོད་ཡོད་རེད་བསམ་གྱི་འདུག་ཡུ་ཊུབ་མང་པོ་ཅིག་ག་ལ་ཁོང་ཚོས་ད་ཨེན་ཇོའི་བྱེད་དུས་སྐབས་སུ་ང་ཚོའི་ཡུ་ཊུབ་ཊི་ཝི་ནང་གཅིག་སྔོག་དུས་སྐབས་སུ་ནེག་སི་ཊི་ཡུ་ཊུབ་པར་ཚང་མ་ཐོན་སླེབས་ད། ཁོ་རང་ཨོ་ཊོ་མེ་ཊིག་བི་ལོག་གར་ཚང་མ་ཐོན་སླེབས་ད། སོ་ཁོང་ཚོས་ལྟ་དུས་ཁོང་ཚོ་གི་ཀླད་པ་ནང་ལ་ཅིག་བསམ་བློ་ཅིག་སླེབས་ཀྱི་རེད་བསམ་གྱི་འདུག་ཨོ་འདི་ག་ནས་ཡིན་ན། ཁོ་རང་གཉིས་ཀ་པལ་ཤ་ཚ་བོ་འདུག་ད་འགྲོ་མི་འདུག་ཁོ་ཚོས་བི་ཌི་ཡོ་ཡག་པོ་བཟོ་གི་འདུག་ཧ་གོ་འདོད་མང་པོ་ཅིག་ཡོད་རེད་བསམ་གྱི་འདུག་ན་ད་དུས་ཚོད་འདིར་དམིགས་བསལ་གྱི་འདི་བཞིན་ད་ངས་འདི་ཊོག་ཤོ་འདི་ཁྲིད་རེད། ད་ཡག་པོ་འགྲོ་འདུག་ར། དངོས་གནས་ཡག་པོ་འདུག་ཡག་པོ་འདུག་ཨ་ནི་དཀའ་ལས་ཞུ་རྒྱག་དགོས་རེད། དངོས་གནས་ང་ཚོ་ཧ་གོ་གི་ར། དེ་ལས་སླ་བོ་མ་རེད་ར། ད་མིས་མཐོང་ཡ་ལ་པར་གཅིག་མཐོང་དེ་འདྲའི་གཅིག་བླུག་སྐྱོ་དང་དེ་འདྲའི་ལའིབ་འགྲོ་སྐྱོ། ཡིན་ནའི་ཁྱོད་རང་གི་དཀའ་ལས་རྒྱག་སྟངས་དང་དེ་ཚོ་ད་ཧ་གོ་མཁན་གཅིག་ཧ་གོ་གི་རེད། ཡིན་ནའི་ཧ་མ་གོ་མཁན་གཅིག་ཧ་གོ་ཐུབ་མ་ར། འོན་ཏེ་ནི་ཐུགས་རྗེ་ཆེ་གནང་ལས་ང་རང་གཉིས་ཆ་ངོས་ནས་ཁྱོད་རང་ལ། ཡ་ཡ་ཐུགས་རྗེ་ཆེ་གནང་། ཁྱེད་རང་གཉིས་ཕེབས་པ་དེ་ལ་དངོས་གནས་སྙིང་ཐག་པ་ནས་བཀའ་དྲིན་ཆེ། ཚེ་རིང་ལྕགས་པོ་ཆེ། ཇུ་ལ་ཇེ་ཡ་ཡ་ཡ་ཨོ་ཐུགས་རྗེ་ཆེ། ཨོ་ཁེ། ཨོ་ཁེ། ཚང་མ་ལ་ག་འདྲ་བྱུང་། དེ་རིང་གི་ཨ་ནི་གེ་སི་ཊི་དེ་ག་འདྲ་བྱུང་། ང་ཚོའི་གི་ད་ཡག་པོ་འདུག་ཨ། ཨ་ནི་ཡ་ད་ཚང་མ་ལ་ཁོང་གཉིས་ལ་ཁོང་གཉིས་ཡུ་ཊུབ་པར་ཅིག་ཆགས་ཀྱི་ཡོད་རེད། བི་ལོག་གར་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དངོས་གནས་ང་རང་ཡུ་ཊུབ་པར་ཞིག་ཡིན་པའི་ཆ་ནས་ང་རང་གི་ཚོར་བ་འདི་ཧ་གོ་གི་འདུག་ག་ཚོད་དཀའ་ལས་རྒྱག་གི་ཡོད་མེད། ཡུ་ཊུབ་པར་ཚོ་བི་ཌི་ཡོ་སྐར་མ་7་8་སྐར་མ་15་ཅིག་སྟོན་ཡ་ལ་གི་དཀའ་ལས་མང་པོ་ཅིག་རྒྱག་དགོས་འདུག་ཡོད། ང་ཚོ་གི་ངེད་ཀྱི་ཡང་ཨེ་འདྲས་ལབ་ནས་ཡུལ་བཤད་པ་དེ་གལ་མ་རེད་རོ། ད་ཁྱེད་རང་ཚོ་ཆེད་དུ་མི་མང་ཨེན་ཊར་ཊེན་མེན་ཊི་ཆགས་ཀྱི་རེད་བསམ་ནས་ང་ཚོ་དཀའ་ལས་རྒྱག་གི་ཡོད་རོ། ཨ་ནི་ཁོང་གཉིས་ཡིན་ན་གི་ད་ག་རང་ང་རང་གི་ཚོར་བ་དེ་ཧ་གོ་གི་ཡོད་ཙང་ཨ་ནི་ངེད་ཀྱི་འདི་ད་འདི་ཊོག་ཤོ་འདི་ཁྲིད་པ་རེད་རོ། ཨ་ནི་ཁོང་ཚོ་ཡིན་ན་གི་ཁོང་ཚོ་གི་ཉམས་མྱོང་ཁོང་ཚོ་གི་ཅིག་ཡོད་རོ། ཚང་མ་ཨ་ནི་ཁོང་ཚོ་གི་དེ་ནས་ལན་རྒྱག་ཡོང་གི་འདུག་ཨ་ནི་ང་རང་དགའ་པོ་ཞེ་དྲག་བྱུང་གི་འདུག་ཨ་ནི་ད་ག་ནང་བཞིན་ངའི་ཊོག་ཤོ་འདི་ཁྲིད་ནས་ཨ་ནི་ང་རང་ལ་ཡི་ཨེ་པི་རི་ཤི་ཨེཊ་བྱེད་མཁན་མང་པོ་རག་གི་འདུག་ཨ་ནི་མུ་མཐུད་ནས་ཁྲིད་རོགས་གནང་ལབ་ནས་ལབ་མཁན་མང་པོ་རག་གི་འདུག་ཨ་ནི་དངོས་གནས་ཧང་སངས་དགའ་པོ་བྱུང་གི་འདུག་ཁྱེད་རང་ཚོས་དེ་འདྲའི་རྒྱབ་སྐྱོར་བྱས་ནས་རོ། ཨ་ནི་ཡུ་ཊུབ་པར་ད་ང་ཚོ་བོད་པ་སྤྱི་ཚོགས་ནང་ཡུ་ཊུབ་པར་མང་པོ་ཡོད་རེད། ཚང་མ་ལ་ཨ་ནི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཁྱེད་རང་ཚོ་སབ་སི་ཀ་རའིབ་ཅིག་བྱས་ན་གི་ང་ཚོ་ལ་རྒྱབ་སྐྱོར་དཔེ་ཆེན་པོ་ཆགས་འགྲོ་གི་ཡོད་རེད་ཡུ་ཊུབ་པར་ཅིག་ལ། ཨ་ནི་ཡ་ཨ་ནི་ཡུ་ཊུབ་པར་ཚང་མ་ལ་རྒྱབ་སྐྱོར་གནང་རོགས་གནང་། ད་ག་ནང་བཞིན་ད་དགའ་དགའ་ཕེ་མི་ལི་ལ་རྒྱབ་སྐྱོར་ཡིན་པ་ར་ཁྱེད་རང་ཚོ་རེད་བསམ་གི་འདུག་ད་ང་དེ་ལ་མི་དགུ་ད་གིན་140སླེབས་ས། ཁྱེད་རང་ཚོ་ཚང་མ་ངེད་ཀྱི་སབ་སི་ཀ་རའི་བར་རེད་བསམ་གི་འདུག་ད་ཡང་བྱས་མེད་ན་ཇི་ག་ཕེབས་རོགས་གནང་ཞུ་ཡ་ཡིན་ར། ཨ་ནི་ངེད་ཀྱི་ད་ད་ལྟ་ནེག་སི་ཊི་གེ་སི་ཊི་ལྔ་པ་འདི་སུ་ཡིན་མེད་ངེད་ཀྱི་ད་ལྟ་ཆུ་ཚོད་1་ནང་ལ་ངེད་ཀྱི་འདི་ནང་ལ་ཁ་ས་པོ་སི་ཊི་བྱེད་དགོས་ར། ངེད་ཀྱི་ཨིན་སི་ཊ་གྷ་རམ་ནང་ལ་ཨ་ནི་སི་ཊོ་རི་ནང་ལ་ཡི་སླེབས་ཀྱི་རེད་ར། ཨ་ནི་ཁྱེད་ཚོ་གཟིགས་རོགས་གནང་། ཨ་ནི་ཡང་མེ་བི་དགོང་དག་ལ་ང་ལའིབ་ཅིག་སླེབས་ན་ཨ་ནི་ཁྱེད་ཚོ་ཚོ་ནས་དྲི་བ་དེ་འདྲ་ལན་ཡིན་ར། ཁྱེད་རང་དྲི་བ་དེ་འདྲ་བསྐུར་འདོད་ཡོད་ན་བསྐུར་ན་འགྲིག་གི་རེད། ཡ་ཨ་ནི་གཞན་པ་དམིགས་བསལ་གང་ལབ་མེད། ཚང་མ་ལོ་དངོས་གནས་མུ་མཐུད་ནས་ཨ་ནི་འདི་ནང་ལ་ད་ལྟ་ད་ཐད་ཀར་རྒྱང་སྲིང་བརྒྱུད་ནས་ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་བ་ལ་ཨ་ནི་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན་ར། ཨ་ནི་དེ་རིང་དངོས་གནས་སྐྱིད་པོ་ཞེ་དྲག་བྱུང་། ཨ་ནི་དམིགས་བསལ་གྱི་ང་ལམ་བསོད་ནམས་ལགས་དང་འཇམ་དབྱངས་ལགས་གཉིས་ཀ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ད་ག་ནང་བཞིན་ཨ་ནི་ཁོང་ཚོའི་ཆུ་ཁྱི་ལགས་དམིགས་བསལ་གྱི་ཆུ་ཁྱི་ལགས་ལ་ཨ་ནི་ད་ལྟ་བསོད་ནམས་ལགས་ཀྱི་གྲོགས་མོ་རེད་ཤག་མོ་རང་གིས་ཨ་ནི་གྲ་སྒྲིག་བྱས་ནས་དེ་འདྲས་